ད་ང་ཚོ་ཁ་སང་ཚིགས་བཅད་30་དེ་རེད་བ། 30་ད་31་ནང་མར་ཞུ་ཡ་བྱས། ཚིགས་བཅད་31་ནས་ད་48་བར་དུ་རེད། 48་ཀྱི་རྩ་བ་དེ་མཚམས་བཞག་ཡིན། དེ་ཁ་སང་དེ་བར་དུ་བཟོ་ཡ་བའི་སྐད་ཆ་དེ་རྟགས་ཅིག་བརྒྱབ་ཤིག 48་བར་དུ། 48་ལ་རྟགས་ཅིག་བརྒྱབ་ཡོད། ད་རྟགས་ཅིག་འོ་ལགས་སོ། ད་ཁ་སང་འདིའི་མཚམས་དེ་ཡིན་དུས་ག་ལ་41་དེ་རེད་བ། ས་31་དེ་རེད་བ། ད་31་དེ་ག་རེ་གསུངས་འདུག་ཟེར་ན་འདི་འདྲ་རེད་ཤག་ཇི་ལྟར་བྱས་ཀྱང་མ་འགྲུབ་སྐྱོ་བའི་ཚེ། ལས་དང་འབྲས་བུ་ག་ས་ལས་དང་རྒྱུ་འབྲས་ཁྱད་དུ་བསད་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་བཟོད་ལས་སོགས་ལ་འབད་པར་བྱ། ད་ད་ལྟ་ང་ཚོ་བློ་སྦྱོང་མཚོན་ཆ་འཁོར་ལོ་གཙོ་བོ་དེ་དེ་འདྲ་གསུང་གི་འདུག་ལས་འབྲས་ཟེར་དུས་ག་རང་གིས་བྱས་པ་ཡིན་པ་རང་ལ་འཁོར་གི་རེད་མ་གཏོགས་གཞན་གྱིས་བྱས་པ་རང་ལ་འཁོར་གི་མ་རེད། ད་སོ་སོ་རང་གིས་བྱས་པ་ཅིག་རེད་ཟེར། ད་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་གཞན་གྱིས་བྱས་པ་ཅིག་རང་ལ་དམིགས་ཀྱི་ཡིན་ན་ད་གཞན་གྱིས་ཡག་པོ་བྱས་ན་སོ་སོ་གཞན་ད་སངས་རྒྱས་བྱང་སེམས་རྣམས་ཀྱིས་གནང་བཞག་པ་དེ་ང་ཚོ་ལ་ཅིག་རག་དགོས་ཡ་ཅིག་དེ་རག་ཡ་མི་འདུག་སོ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 ས་དཀའ་ལས་བརྒྱབ་ནས་མ་གཏོགས་འབྲས་བུ་ཐོབ་ཡ་མི་འདུག་དེ་ཡིན་དུས་སོ་སོ་རང་གིས། ད་དགེ་སྡིག་གཉིས་ག་རེ་བྱས་པ་ཡིན་ན་ཡང་སོ་སོ་རང་ལ་དམིགས་ཀྱི་རེད་མ་གཏོགས་གཞན་ལ་ཕར་དམིགས་འགྲོ་ཡ་ཞིག་དང་གཞན་གྱིས་བྱས་པ་དང་སོ་སོ་ལ་དམིགས་ཡ་ཡོད་མ་རེད། ད་དེ་དོན་དག་ངོ་མ་དེ་ར་སྤྲོད་གནང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཇི་ལྟར་བྱས་ཀྱང་མ་འགྲུབ་སྐྱོ་བའི་ཚེ་ཟེར་དུས། ད་ང་ཚོ་ཚེ་འདི་ལ་ཡང་ག་ཚད་ཅིག་དཀའ་ལས་བརྒྱབ་ག་ཚད་ཅིག་བྱས་པ་ཡིན་ནའི་ཅིག་ཡར་འཕར་ཡ་མེད་དེ་ཉིད་མར་ཤ་སྟག་ཅིག་ཉམས་འགྲོ་མཁན་རྒུད་འགྲོ་མཁན་འདྲ་བོ་ཅིག་ཡིན་གྱི་འདུག་ང་ཚོ་ཅིག་ད་མི་ཚེ་འདི་ནང་ལོགས་ལ་འགའ་ཤས་ཅིག་ཐབས་ཤེས་བྱས་པ་ཡིན་ན་ཡང་ཡར་རྒྱུན་མེད་དེ་ཉིན་ཅིག་འགའ་ཤས་ནི་ཡང་རྦད་དེ་ཅིག་གི་རྐྱེན་ཆུང་ཆུང་ཅིག་གིས་ཡར་ཆེན་པོ་ཆགས་འགྲོ་མཁན་བཟོ་འདྲ་དང་དེ་འདྲས་ཅིག་ང་ཚོ་འཇིག་རྟེན་ནང་ལ་མཐོང་ཆོས་འདྲ་པོ་ཆགས་བསྡད་ཡོད་ར། ད་དེ་ག་རེ་ཡོང་གི་ཡོད་རེད་ལབ་ན། མ་འགྲོ་བྱེད་འགྲོ་ཡ་གི་ལས་དེ་རང་གིས་བསགས་ཡོད་རེད། ད་ག་པར་བསགས་ཡོད་ལབ་ན་སྐྱེ་བ་སྔོན་མ་ལ་བསགས་ཡོད་རེད། ད་སྐྱེ་བ་སྔ་མ་ལ་ལས་འབྲས་ཁྱད་དུ་བསད་པ་ཟེར། ལས་འབྲས། ལས་རྒྱུ་འབྲས་ཁྱད་དུ་བསད། ཨང་ད་ལས་འབྲས་ཆོས་ཟེར་ཡོད་མ་རེད་ཟེར་ཡ་བཟོ་འདྲ་རོ། དགེ་བ་ད་ང་ཚོ་འདི་འདྲའི་ཁ་ཤས་འདི་འདྲའི་ལབ་ཀྱི་འདུག་དགེ་བ་བྱས་ན་ཆོ་ག་རེ་ཡོད་རེད། ད་ལྟ་ཐོན་ཡ་མི་འདུག་བ། སུས་བཟོས་པ་རེད། སུས་གསུངས་པ་རེད་ཟེར་ཡིན་བཟོ་འདྲ་འདི་འདྲ་ལབ་ཀྱི་འདུག་དགེ་བ་བྱེད་དགོས་ད་ལབ་དུས་ག་ལ་དེ་ག་རེ་ཕན་གྱི་རེད། ཐོན་ཡ་མི་འདུག་བ། ད་ཟེར། ད་སྡིག་པ་བྱེད་མཁན་ག་ཚད་སྡིག་པ་ཤ་སྟག་བྱེད་དུས་ཉིན་དེ་ཚོ་མཐུན་རྐྱེན་ཡག་པོ་ག་འདྲས་འདུག་ག་ཟེར། ད་འདི་འདྲའི་ལབ་མཁན་འདི་འདྲ་འདུག་དེ་ཡིན་དུས་ད་དེ་གོ་ལོག་རེད་ཤག་དེ་སྨིན་མ་སྨིན་ཅིག་རེད་མ་གཏོགས་སྡིག་པ་མི་དགེ་བའི་འབྲས་བུ་དེ་ད་ཅིག་གི་བརླག་འགྲོ་ཡ་བཟོ་འདྲ་མེད་རེད། ད་སོ་སོ་ལ་སྨིན་ཡ་ཡིན་པ་ཐག་ཆོད་རེད། ད་དུས་ཚོད་ཅིག་ཚང་མ་ཚང་ཚང་རྐྱེན་ཚང་མ་ཚང་བཟོ་འདྲ་ཅིག་ཆགས་དེ་མ་གཏོགས་ཐག་ཆོད་པ་དེ་ཡིན་པ་བྱས། དེ་འདྲ་ཡིན་ཙང་ད་རང་ཉིད་སྐྱེ་བ་སྔ་མ་ལ་ལས་འབྲས་ཁྱད་དུ་བསད་པ་ཟེར་དུས་ལས་འབྲས་ལ་རྩིས་མེད་བཏང་ཡ་ཅིག་ཨོ་སྣང་མེད་བཏང་ཡ་ཅིག་ཁོ་ཆོ་ཡོད་མ་དེ་ག་ཟེར་རེད། ཨོ་ཟེར་རེད་ཟེར་བཟོ་འདྲ་རོ། དེ་འདྲའི་ཁྱད་གསོད་བྱས་པའི་གི་འབྲས་བུ་དེ་ད་རང་ལ་འཁོར་བ་རེད། རང་ལ་འཁོར་ནས་ད་ལྟ་བྱ་བ་བཟང་པོ་བྱས་དུས་བྱ་བ་ག་ཚད་ཅིག་ཐབས་ཤེས་བྱེད་ག་ཡོད་ན་མང་མང་མང་ཉམས་འགྲོ་ཡ་དེ་ད་རྒྱུ་མཚན་འདི་བྱས་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར། ང་ཚོ་སྐྱེ་བ་ཕྱི་མ་འགྲོ་ཡ་རོ། སྐྱེ་བ་ཕྱི་མ་འགྲོ་དགོས་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་ད་ཡག་པོ་ཡོང་ཡ་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། ད་དགེ་བའི་ལས་སྒྲུབ་དགོས་ཀྱི་ཡོད་རེད། ལས་འབྲས་བརྩི་སྲུང་བྱེད་དགོས་རེད། ལས་འབྲས་ལ་ཡིད་ཆེས་བྱེད་དགོས་རེད། ད་ལས་རྒྱུ་འབྲས་ཅིག་གི་བརྩི་སྲུང་བྱེད་པའི་ཐོག་ནས་དེ་ནས་དགེ་བ་དཀར་པོ་དགེ་བའི་ལས་སྒྲུབ་པའི་སྐབས་ལ་དཀའ་ལས་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་དཀའ་ལས་དེ་ཁྱད་གསོད་བྱས་ནས་དཀའ་ལས་རྒྱག་དགོས་ཀྱི་རེད། དཀའ་ལས་རྒྱག་དགོས་རེད་ཟེར་བ། བཟོད་པ་བྱེད་དགོས་རེད་ཟེར་དུས་བཟོད་པ་ཟེར་དུས་སྐབས་ལ་ད་དཀའ་ལས་ཁག་པོ་དེ་ལམ་སང་གཡུག་བཞག་པ་འདི་ལ་བཟོད་པ་མེད་པ་ཟེར་གྱི་རེད་བ། ང་ཚོ་སྤྱིར་བཏང་བཟོད་པ་ཟེར་དུས་སྐབས་ལ་སྤྱིར་བཏང་འཇིག་རྟེན་ཕལ་པའི་སྐད་ཆ་བཤད་པ་ཡིན་ན་སྡུག་རུས་ཟེར་གྱི་འདུག་སྡུག་རུས་ཀྱི་ཁུངས་སྐྱེལ་གྱི་ཡོད་རེད། ད་ག་རེ་ཡིན་ནའི་མིན་ནའི་སྡུག་རུས་བྱས་ན་ཡག་གི་ཁུངས་སྐྱེལ་འགྲོ་ཡི་འདུག་ད་བཟོད་པ་ཟེར་དུས་སྐབས་ལ་དེ་ནང་བཞིན་ཆོས་ཕྱོགས་སྐད་ཆ་བཤད་པ་ཡིན་ན་བཟོད་པ་ཟེར་གྱི་འདུག་བཟོད་པ་ཟེར་དུས་འགོ་བརྩམས་ནས་མཇུག་མ་རྫོགས་བར་དུ་ལ་ཡ་ད་ཅིག་གི་དཀའ་ངལ་ག་རེ་འཕྲད་ནའི་དེ། ཕྱི་རྟེན་མ་བཞག་ཡ། ཕྱི་རྟེན་རྒྱབ་བྱས་ནས་བསྡད་བསྡད་པ་མ་ཡིན་པ། ད་དེ་ཁུངས་མ་སྐྱེལ་བར་དུ་སྒྲུབ་དགོས་ཀྱི་རེད། ད་དེ་ཚེ་འདི་ལ་རག་ལས་རེད་ཟེར་བ། ད་ནམ་རྒྱུན་ང་ཚོ་དེ་ནས་གསུང་གི་ཡོད་པ། སྔ་མའི་མི་ལུས་རིན་པོ་ཆེ་ད་ལྟ་མི་ལུས་རིན་ཆེན་བཙལ། ད་ལྟའི་མི་ལུས་རིན་པོ་ཆེ་ཕྱི་མ་གཡང་ལ་མ་གཡུག་ཨང་ཟེར་གྱི་རོ། ད་ཕྱི་མ་ལ་གཡང་དང་གཡུག་མ་གཡུག་ཟེར་ཡ་དེ་སོ་སོ་ད་ལྟའི་མི་དེ་ལ་རག་ལས་རེད་རོ། སྐྱེ་བ་སྔ་མ་གི་ད་གཡུག་ཚར། ད་ལྟ་བར་དུ་གཡུག་ཡོད་རེད་རོ། གཡུག་ནས་ད་ལྟ་མི་ལུས་ཅིག་ཐོབ་བསྡད་ཡོད་རེད་རོ། དེ་འདྲ་ཡིན་ཙང་ད་སྐྱེ་བ་ཕྱི་མ་གལ་ཆེན་པོ་ཆགས་བསྡད་དུས་ང་ཚོ་ཆོས་ཆོས་ཆོས་ཟེར་དུས། སྐྱེ་བ་ཕྱི་མ་ཕན་ཆད་ལ་བདེ་བ་ཐོབ་ན་བསམ་པའི་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་ཚེ་འདི་ལ་ཆོས་བྱེད་དགོས་མི་འདུག་ཚེ་འདི་ལ་ཡང་ད་ག་རེ་ནས་བྱེད་ཤེས་ན་ཁོ་ངེས་པར་དུ་ཆོས་ལ་ལྟོས་དགོས་ཡ་ག་མི་འདུག་བ། དེ་དེ་འདྲས་གསུང་གི་ཡོད་རེད། ད་དེ་བྱས། ད་དེ་གི་ལས་འབྲས་ཁྱད་དུ་བསད་པའི་རྣམ་སྨིན་གྱི་འབྲས་བུ་དེ། རྣམ་སྨིན་གྱི་འབྲས་བུ་ཟེར་བ་རེད། ད་འབྲས་བུ་དེ་ད་ཕལ་ཆེར་རྒྱུ་མཐུན་གྱི་འབྲས་བུ་རེད། འབྲས་བུ་དེ་ལ་གསུམ་ཡོད་རེད། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་བྱས་ནས་གསུམ་ཡོང་གི་འདུག་ད་ཕལ་ཆེར་རྒྱུ་མཐུན་གྱི་འབྲས་བུ་རེད། རྒྱུ་མཐུན་པའི་འབྲས་བུ། ལས་འབྲས་ཁྱད་དུ་བསད་པའི་རྒྱུ་མཐུན་གྱི་འབྲས་བུ་དེ་ཆགས་བསྡད་ཡོད་རེད། ད་དེའི་གཞུག་གུ་དེ་ལ། རིམ་གྲོ་བྱས་ཚེ་ལོག་པར་སོང་བའི་ཚེ། ནག་པོའི་ཆོས་ལ་རེ་ལྟོས་བྱས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་ནག་པོའི་ཆོས་ལ་ལྡོག་པར་བྱ། ད་དེ་ང་ཚོ་ནམ་རྒྱུན་དེ་འདྲ་ཡོང་གི་འདུག་ང་ཚོ་ནང་ལ་རྐྱེན་བར་ཆད་ཡོང་གི་འདུག་ན་ཚ་མང་པོ་ཡོང་གི་འདུག་བྱས་ནས་སྐུ་རིམ་ཞབས་རིམ་མང་པོ་བྱེད་ཀྱི་ཡོད་རེད་བ། ད་སྐུ་རིམ་ཞབས་རིམ་མང་པོ་བྱེད་པའི་སྐབས་དེ་ལ་ཞབས་བརྟན་དེ་ཕན་གྱི་མི་འདུག་ན་ཚ་སྡུག་འགྲོ་གི་འདུག་རྐྱེན་བར་ཆད་མང་འགྲོ་གི་འདུག་ཟེར་གྱི་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་འདུག་ད་དེ་སྐུ་རིམ་བྱས་པས་མ་ཕན་པ་མ་རེད། སྐུ་རིམ་བྱས་ནས་ཕན་གྱི་ཡོད་རེད། ད་སྐུ་རིམ་བྱས་པའི་བསོད་ནམས་ཅིག་བསགས་ཀྱི་ཡོད་རེད། བྱས་ནས་ད་ལྟ་སྐུ་རིམ་བྱས་པའི་འབྲས་བུ་དེ་ག་རང་སྨིན་མ་ཐུབ་ཡ་དང་གཅིག་གིས་མ་ཕན་པའི་ད་ཅིག་ན་ཚ་དེ་མ་དྲག་ཡ་རྐྱེན་བར་ཆད་མ་ཞི་ཡ་དེ་རྒྱུ་མཚན་ག་རེ་ལབ་ན། རང་ཉིད་ཀྱི་སྐྱེ་བ་སྔོན་མ། སྐྱེ་བ་སྔོན་མ་གི་ད་འབྲས་བུ་འཁོར་བྱས་ནས་ད་ལྟ་དེ་སྡུག་བསྔལ་མནར་བསྡད་ཡ་བར་ཆད་ཡོང་བསྡད་ཡ་ཅིག་རེད་མ་གཏོགས། ད་ལྟ་སྐུ་རིམ་བྱས་བྱས་པའི་རྒྱུ་བསགས་བཞག་པ་དེ་ཕན་མ་ཐོགས་ཡ་རྒྱུ་མཚན་དེ་རང་གི་ལས་ཀྱིས་བཟོས་ཡོད་རེད། ལས་དེ་ག་རེ་ཟེར་ན་ནག་པོའི་ཕྱོགས་ལ་རེ་ལྟོས་བྱས་པ་ཡིས། ནག་པོའི་ཕྱོགས་ཟེར་དུས་སྤྱིར་བཏང་ནག་པོ་ལབ་དུས་ག་ལ་མི་དགེ་བའི་ལས་དེ་རེད་བ། མི་དགེ་བའི་ལས། མི་དགེ་བའི་ལས་བྱས་པ། ད་སྐྱེ་བ་སྔོན་མ་མི་དགེ་བའི་ལས་བྱས་པ། དེ་ནས་མི་དགེ་བའི་ལས་བྱེད་མཁན་གྱི་རོགས་དང་མཐུན་ལམ་སྒྲིག་ཡ། དེའི་ཕྱོགས་ལ་འགྲོ་ཡ། དེ་ལ་རེ་ལྟོས་བཅའ་ཡ། དེ་ལ་རེ་ལྟོས་བྱེད་ཡ། ད་ག་འདྲ་ཆོས་མིན་གྱི་ཕྱོགས་ལ་འཇུག་འགྲོ་མཁན་ཅིག་ཡོད་མ་རེད། ཆོས་མིན་གྱི་ཕྱོགས་ལ་འཇུག་འགྲོ་མཁན་གྱི་གང་ཟག་དེ་ཚོ་ལ་ཕར་རེ་བ་གཏོད་ཡ། དེ་གིས་ང་ཚོ་མགོན་པོ་རེད་བསམ་པ་ཞིག་ད་དེ་ཚོས་ང་ཚོ་ལ་རོགས་བྱེད་ཀྱི་རེད་བསམ་པའི་རེ་ལྟོས་བཅའ་ཡ། དེ་ནས་ནག་པོའི་ཕྱོགས་སྒྲུབ་བསྡད་ཡ་གི་ནག་པོའི་ཕྱོགས་བྱས་པ། དེ་ཡི་འབྲས་བུ་དེ་ལ་རང་ཉིད་ཚེ་འདི་ལ་ཡ་ད་དེ་ཡོང་གི་ཡོད་རེད། རིམ་གྲོ་བྱས་ཀྱང་མ་ཕན་ཡ། རེད་བ། སྤྱིར་བཏང་རིམ་གྲོ་བྱས་ནས་བསོད་ནམས་མེད་པ་རེད་ཟེར་གྱི་ཡོད་མ་རེད། ད་བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་བསགས་ནས་ད་ལྟ་ཁ་ཐུག་དེ་ལ་བསམ་བློ་དེ་ལ་བསམ་བློ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་བར་ཆད་དེ་སངས་ན་བསམ་པའི་བློ་དེའི་ཐོག་ནས་ད་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་རེད་བ། དཀོན་མཆོག་ལ་མཆོད་པ་ཕུལ། དགེ་འདུན་ལ་བསྙེན་བཀུར་ཞུ་ཡོང་དུས་བསོད་ནམས་བསགས་ཀྱི་ཡོད་རེད། བྱས་ནས་དེ་མ་ཕན་ཡ་རྒྱུ་མཚན་དེ་རང་གི་ལས་བསགས་བཞག་ཟེར་བ། ད་དེ་ཡིན་དུས་ང་ཚོ་ལོག་ལྟ་བྱེད་ཡ་ཡོད་ས་མ་རེད། རེད་བ། ང་ཚོ་དེ་མང་ཆེ་ཅིག་དེ་ལོག་ལྟ་སྐྱེ་ཡ་ཉེན་ཁ་འདུག་བསོད་ནམས་ཅིག་དགེ་འདུན་བསྙེན་བཀུར་ཞུ། དེ་ནས་ཡང་ན་ཚ་དྲག་ཡ་མེད། སྡུག་ག་ཕྱིན་པའི་བཟོ་འདྲ་བྱས། དེ་འདྲ་བྱས་དུས་ད་ཐང་གི་ཁ་སང་དེ་མཆོད་འབུལ་བྱས་པ་ཡིས་སྐུ་རིམ་སྒྲིག་སྐུ་རིམ་བྱས་པ་ཡིས་ཕན་མ་སོང་། ད་ཆོ་མི་འདུག་ཆོས་བྱས་ནས་དགོས་པ་རྒྱུ་མཚན་གང་མི་འདུག་བསམ་པ་ཅིག་ཡོང་སྲིད་པ་རེད་བ། ད་དེ་ཡང་སྐྱེ་བ་སྔ་ཕྱི་ལ་བསམ་བློ་མང་པོ་བཏང་མེད་ན་ཁོ་ཅིག་འཁོར་བསྡད་ཡོད། དེ་འདྲའི་ཅིག་འཁོར་བསྡད་ཡོད་རེད། དེ་འདྲ་བྱས་པས་ནམ་རྒྱུན་འདི་འདྲ་གསུང་གི་འདུག་ར། སྡིག་པ་བསགས་ནས་སྐྱིད་པོ་ཡོང་ཡ་ཅིག་དང་དགེ་བ་བསགས་ནས་སྡུག་པོ་ཡོང་ཡ་ཅིག་ད་སངས་རྒྱས་བསྟན་པ་མར་འགྲིབ་པའི་སྐབས་ལ་ཡོང་བསྡད་ཡ་ཅིག་རེད་ཤག་སངས་རྒྱས་བསྟན་པ་མར་འགྲིབ་བྱེད་པའི་སྐབས་དེ་ལ་སྡིག་པ་བསགས་མཁན་ལ་མཐུན་རྐྱེན་ཡག་པོ་འདྲ་བོ། གཉེན་ཉེ་དུ་ཡག་པོ་འདྲ་བོ། དེ་ལ་རྒྱབ་སྐྱོར་བྱེད་མཁན་ཡག་པོ་འདྲ་བོ་དེ་འདྲ་རག་གི་ཡོད་རེད། ད་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་མཁན་དེ་ད་བསྟན་པ་མར་ཉམས་འགྲོ་བའི་སྐབས་ལ་ཆོས་ཕྱོགས་བྱ་བ་སྒྲུབ་མཁན་དེ་ལ་ག་ཚོད་ཡིན་ན་གོད་ཆག་ཡོང་བསྡད་ཡ་ཅིག་བར་ཆད་ཡོང་བསྡད་ཡ་ཅིག་དེ་འདྲ་ཡོང་གི་རེད། དེ་ཡོང་ཡ་དེ་ཆོས་བྱེད་མཁན་སེམས་ཤུགས་མ་ཆག་གོ། དེ་ཆོས་ཉིད་རེད་གསུངས་ཤག་བསྟན་པ་མར་འགྲིབ་པའི་ཆོས་ཉིད་དེ་འདྲ་ཅིག་ཡོད་རེད། བསྟན་པ་ཡར་འཕེལ་དང་མར་འགྲིབ་ཟེར་གཅིག་གཉིས་ཡོད་རེད་བ། ད་བསྟན་པ་མར་འགྲིབ་པའི་དུས་ཅིག་རེད་བ། ད་སངས་རྒྱས་ཀྱི་བསྟན་པ་མར་འགྲིབ་པའི་དུས་ཅིག་ད་དུས་སྙིགས་མའི་ནང་ནས་ད་སྙིགས་མའི་ནང་མར་ག་སྙིགས་མའི་ད་དུས་སྙིགས་མའི་ནང་ནས་ད་ག་རོ་ཅིག་དུས་སྙིགས་མ་ཆགས་བསྡད་ཡོད་རེད་བ། ད་དུས་སྙིགས་མ་འོ་དེ་འདྲས་ཅིག་རེད། དེ་འདྲས་ད་ད་ལྟ་དེ་ཡང་དེ་འདྲས་ཞུ་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་མང་པོ་ཅིག་སྐུ་རིམ་བྱེད་བསྡད་ཡོད་རེད། སྐུ་རིམ་མང་པོ་ཅིག་བྱེད་བསྡད་པའི་སྐབས་ལ་ཕན་གྱི་འདུག་མི་འདུག་དང་ལོག་ལྟ་སྐྱེ་ཡ་སྐྱེ་སྲིད་ཀྱི་རེད་བ། ད་དེ་བསམ་བློ་བཏང་དགོས་ཀྱི་རེད། ད་འདི་ཚིག་དེ་རིམ་གྲོ་བྱས་ཀྱང་ཟེར་གྱི་འདུག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ། དཀོན་མཆོག་གསུམ་ལ་གསོལ་བ་མ་ཐེབས་ཚེ། སངས་རྒྱས་པ་ལ་ཡིད་ཆེས་མ་བྱས་པས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་དཀོན་མཆོག་ཁོ་ན་བསྟེན་པར་བྱ་ཟེར། ད་ང་ཚོ་ནམ་རྒྱུན་དཀོན་མཆོག་གསུམ་ལ་གསོལ་བ་བཏབ་ཀྱི་ཡོད་རེད་བ། སྐྱབས་འགྲོ། སྐྱབས་འགྲོ་བྱེད་སའི་ཡུལ་དེ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་ད་ཆོས་དཀོན་མཆོག་ཟེར་གསུམ་འདུག་བ། ད་དེ་ལ་ཡང་དུས་རྟག་ཏུ་གསོལ་བ་རེ་བཏབ་ག་བྱེད་ཀྱི་ཡོད་རེད་བ། གསོལ་བ་བཏབ་ནས་དཔེར་ན་ང་ཚོ་གནས་མཇལ་ཁ་ཕྱིན་དཀོན་མཆོག་ད་སངས་རྒྱས་ཀྱི་སྐུ་བརྙན་འདྲ་པོ་ཅིག་ལ་ཡང་མཆོད་པ་ཕུལ་གསོལ་བ་བཏབ་རེད་བ། ང་རྐྱེན་ངན་བར་ཆད་མི་འབྱུང་བ་དང་ད་དེ་འདྲས་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་བྱེད་ཡ་དེ་གསོལ་བ་བཏབ་པ་ལ་བརྟེན་ནས་གསོལ་བ་མ་ཐེབས་པ་ཟེར་དུས་ད་དེ་ག་རང་བར་ཆད་ཞི་ཡ་དང་མཐུན་རྐྱེན་མ་འགྲུབ་པ་ཅིག་ཡོང་གི་རེད། དེ་གསོལ་བ་མ་ཐེབས་པའི་རྟགས་བསྟན་གྱི་ཡོད་རེད། གསོལ་བ་མ་ཐེབས་ཡ་རྒྱུ་མཚན་ག་རེ་རེད་ལབ་ན། ད་སྐྱེ་བ་འདི་དང་སྐྱེ་བ་སྔ་མ་གི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ཡིད་ཆེས་མེད་པའི་རྟགས་བསྟན་གྱི་ཡོད་རེད། ཡིད་ཆེས་མ་བྱས་པ་རེད། སངས་རྒྱས་ཟེར་དུས་ག་ལ་སྐྱབས་ཡིན་པ། སྐྱབས་བསླུ་བ་མེད་པ་བསླུ་བ་པོ་ཡིན་པ་དེ་ཡིད་ཆེས་མ་བྱས་ཙང་སྣང་མེད་འདྲ་བཞག་ད་ང་ཚོ་དངོས་གནས་འཇིག་རྟེན་ནང་སྐད་ཆ་བཤད་པས་ན། བཅོམ་ལྡན་འདས་དང་ད་འཇིག་རྟེན་གྱི་ལྷ་གཅིག་གཉིས་བྱས་ན་ཕལ་ཆེར་འཇིག་རྟེན་ལྷ་དེ་ལ་རེ་བ་ཆེ་བཟོ་འདྲ་ཅིག་མ་གཏོགས་བཅོམ་ལྡན་འདས་ལ་དེ་གི་ང་ཚོ་ལ་རོགས་ད་ཅིག་གྲོགས་ཅིག་གི་ཅིག་ག་རེ་ཟེར་མཐུན་རྐྱེན་འདྲ་བོ་ཅིག་ཡོང་གི་རེད་བསམ་པ་དེ་ཏོག་ཙམ་བཟོ་འདྲ་བ་ཅིག་མ་གཏོགས་སྐྱིད་ཐུབ་པ་ཡོད་མ་རེད། ད་ཡོང་གི་ཡོད་མ་རེད། དེ་འདྲས་ཡོང་གི་ཡོད་མ་རེད། དེ་འདྲས་ཡིན་དུས་དེ་འདྲས་བྱས་པའི་ལན་པ་ལ་བརྟེན་ནས་ད་ལྟ་དཀོན་མཆོག་མདུན་ལ་གསོལ་བ་བཏབ་པས་ན་གསོལ་བ་མ་ཐེབས་ཡ། མཐུན་རྐྱེན་སོ་སོ་གི་འདོད་པ་དེ་མ་འགྲུབ་ཡ། རྒྱུ་མཚན་དེ་སྐྱེ་བ་འདི་རེད། སྐྱེ་བ་སྔ་མ་རེད། དེ་གཉིས་སངས་རྒྱས་དཀོན་མཆོག་ལ་ཡིད་ཆེས་མ་བྱས་པའི་རྟགས་བསྟན་གྱི་ཡོད་རེད། ད་དེ་ཡིན་དུས་ད་ད་ལྟ་ག་རེ་བྱེད་དགོས་རེད། ད་ལྟ་ནས་བརྩིས་པའི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་ག་རེ་བྱེད་དགོས་རེད་ལབ་ན་དཀོན་མཆོག་གསུམ་ལ་ཁོ་ན་བསྟེན་དགོས་རེད། དཀོན་མཆོག་གསུམ་ཁོ་ན་བསྟེན་དགོས་རེད་ལབ་དུས་ག་ལ། སྐྱབས་མགོན་ཟེར་ནས་བཅོམ་ལྡན་ད་ཅིག་ག་རེ་ཟེར་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་སྐྱབས་ཟེར་ནས་ད་བླ་མ་ཟེར་ནས་ད་སྲུང་མ་ཟེར་ནས་གང་ག་སྐྱབས་གསུམ་ལ་བསྟེན་དགོས་རེད། རེད་བ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཟེར་ཆོག་འོ་ད་དེ་ཚོ་དཀོན་མཆོག་གསུམ་རང་ལ་བསྟེན་བྱས་འགྲོ་ཡ། སྐྱབས་སྟོན་པ་པོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ། སྐྱབས་དངོས་ཆོས་དཀོན་མཆོག། སྐྱབས་སྒྲུབ་པའི་བདག་གྲོགས་དགེ་འདུན་དཀོན་མཆོག་ཟེར། ད་དེ་གསུམ་མ་གཏོགས་ང་ལ་ཡང་སྐྱབས་དགོས་ཡ་ག་མི་འདུག་ཟེར། དེ་ཁོ་ན་ཡིན་བསམ་པ་ཞིག་བྱས་ན། ད་ལྟ་ཉམས་ལེན་བྱས་དེ་བསྟེན་པས་ན་དེ་ནས་སོ་སོ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་དཀོན་མཆོག་མདུན་ལ་གསོལ་བ་བཏབ་པས་ན་གསོལ་བ་ཐེབས་ཡ་ཅིག། དེ་ནས་ཅིག་དོན་འགྲུབ་ཡ་ཅིག། བར་ཆད་སངས་འགྲོ་ཡ་ཅིག་རེད་བ། མཆོད་པ་ཕུལ་ནས་བསོད་ནམས་མེད་རེད་ཟེར་གྱི་ཡོད་མ་རེད། ད་དེ་ཡང་ད་ལྟ་དེ་དཀོན་མཆོག་ལ་མཆོད་པ་ཕུལ་ཚར་བ། ཕུལ་ན་ཕུལ་བའི་བསོད་ནམས་དེ་ཐོབ་ཀྱི་ཡོད་རེད། ཡིན་ནའི་སོ་སོ་འདོད་པ་དེ་མ་འགྲུབ་ཡ་ཅིག་འདུག་བ། མ་འགྲུབ་ཡ་ཅིག་རེད་བ། འོ་དེ་འདིར་ད། འོ་དེ་ད་ནི་དཀོན་མཆོག་ཁོ་ན་བསྟེན་པར་བྱ། ད་དེ་ཞུ་གི་ད་ལ་རྩ་བ་ནང་ལ་ཁྱད་མཚར་འདུག་སྟེ། རྣམ་རྟོག་ཟེར་གྱི་འདུག་ད་དེ་ཕལ་ཆེར་དེ་ཕར་རྣམ་རྟོག་ཟེར་མེད་པ་བྱས་ཉམས་འགྲིག་ཟེར་གྱི་ཡིག་ཆུང་ནང་གི་བཏགས་ཤིག་འདུག་དེ་འགྲེལ་པའི་ནང་ལ་དེ་ཡོང་གི་འདུག་ཉམས་འགྲིག་ཟེར་གྱི་འདུག་དམ་ག་ཟེར་དམ་འགྲིག་དམ་འདྲེ་གྲིབ་དང་དུ་བླངས་པའི་ཚེ་ཟེར་གྱི་འདུག་དེ་བཏགས་དགོས་ཟེར། རྣམ་རྟོག་ཟེར་མེད་པ་བྱས། ད་ཉམས་འགྲིག་ཉམས་འགྲིག་གྲིབ་དང་དུ་བླངས་པའི་ཚེ། ལྷ་དང་སྔགས་ལ་ག་ཟེར། ལྷ་དང་སྔགས་ལ་སྡིག་པ་བསགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་རྣམ་རྟོག་ཐམས་ཅད་གཞོམ་པར་བྱ་ཟེར། ད་ང་ཚོ་འདི་འདྲ་ཡོང་གི་ཡོད་རེད། ང་རང་ཚོ་ལ་ཡང་། ཆོས་ཀྱིས་གནོད་བཞག་ཀླུས་གནོད་བཞག་ལྷ་ཡིས་གནོད་བཞག་གདོན་གྱིས་གནོད་བཞག་ཟེར་གྱི་འདུག་བ། མི་མ་ཡིན་གྱི་ད་མི་མ་ཡིན་དེ་ལ་རིགས་འདྲ་མ་འདྲ་ཡོང་གི་འདུག་བ། གདོན་འདྲེ་གིས་གནོད་བཞག་རྒྱལ་པོ་གིས་གནོད་བཞག་བཙན་གྱིས་གནོད་བཞག་ཟེར་སོ་རེ་གནོད་པ་དེ་ཡོང་ཡ་གི་འདུག་བ། ད་དེ་ག་རེ་རེད། དམ་ཚིག་ཉམས་པའི་སྡིག་པ། རེད་བ། སྐྱེ་བ་སྔ་མ་རང་ཉིད་ཀྱི་ག་རེ་ཟེར་བ་རེད། སྐྱེ་བ་སྔ་མ་ལ་ཡ་ད། བླ་མེད་ཀྱི་སྤྱོད་པ་མཛད་བཞག་པ་དེ་ལས་འགལ་བའི་གི་དམ་ཚིག་ཉམས་ནས་དེའི་སྡིག་པ་བསགས་བཞག་པ་དེ་ལ་བརྟེན་ནས་ཚེ་འདི་ལ་ཡ་ད་ལྷ་དང་ཀླུ་དང་གནོད་ཡ་ལ་སོགས་པ། གདོན་གནོད་ཡ། གདོན་ཟེར་ད་མང་པོ་ཞིག་འདུག་བ། འོ་དེ་ཚོ་གནོད་ཡ་ལ་སོགས་པ། དེ་ཚོ་དཔེ་དེའང་གནོད་ཡ་གཅིག་ཡོང་གི་ཡོད་རེད། གནོད་པ་རང་བཏང་བྱས་ནས་གནོད་ཡ་གཅིག་ཡོང་གི་ཡོད་རེད་བ། དངོས་སུ་སོ་སོ་རང་མཐོང་ནས་གདོན་དཔེ་དེ་གཟུགས་སུ་ཤར་ནས། རེད་བ། གདོན་འདྲེ་དང་ད་གདོན་དང་དེ་ཚོ་དཔེ་གཟུགས་ང་ཚོས་མཐོང་ཡ་ཡོད་པ་ནང་བཞིན་བྱས་ནས་ཕར་ཤར་ནའང་གནོད་པ་བྱེད་ཡ་ཅིག་ཡོང་གི་ཡོད་རེད། དཔེ་གདོན་ལངས་ཟེར་དུས་འདི་གདོན་དུ་ལངས་པའི་ཚེ་ཟེར་གི་འདུག་ད་གཟུགས་སུ་ཤར་ནས་དཔེ་དེ་གནོད་པ་བྱེད་ཡ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ག་རེ་རེད་ལབ་ན། དེ་འདྲའི་ཚེ་འདི་ལ་ཡང་གདོན་དང་དེ་ཚོ་གི་ཕྱིའི་བསམ་བློ་བཏང་ནས་གནོད་པ་བཏང་ཡ་ཅིག་ཡོང་གི་ཡོད་ས་རེད་རེད་བ། དངོས་སུ་དཔེ་རྣམ་པ་སྟོན་ནས་ཡང་གནོད་པ་སྐྱེལ་ཡ་ཅིག་ཡོང་གི་ཡོད་ས་རེད། ད་དེ་འབྲས་བུ་དེ་ག་རེ་རེད། ད་རྒྱུ་དེ་ག་རེ་རེད། ད་དེ་འབྲས་བུ་རེད་བ། ད་ལྟ་ཚེ་འདི་ལ་མྱོང་གི་ཡོད་རེད་བ། ད་སྡུག་བསྔལ་མྱོང་གི་ཡོད་རེད་བ། ཡིན་དུས་ག་ལ་ད་རྒྱུ་དེ་ག་རེ་རེད་ལབ་ན། རང་ཉིད་སྐྱེ་བ་སྔ་མ་ལ་ཡང་ལྷ་དང་། དེ་ནས་ལྷ་དེ་ཚོ་ལ་ཡང་སྐྱོན་བརྗོད་བྱས་པའི་གི་ད་ལས་དེ་འབྲས་བུ། སྐྱོན་བརྗོད་བྱས་པ། དཔེར་ན་ང་ཚོ་ལྷ་ཟེར་ཡ་དེ་ང་ཚོ་འཇིག་རྟེན་པའི་ལྷ། འཇིག་རྟེན་ལས་འདས་པའི་ལྷ་ཟེར་ཅིག་ནམ་རྒྱུན་བཤད་ཀྱི་ཡོད་པ། ང་ཚོ་ད་ལྟ་འཇིག་རྟེན་པའི་ལྷ་ཟེར་དུས་ག་ལ་ང་ཚོ་དགོན་པ་ཁག་གང་ག་ཡིན་ན་ཡང་ད་སྲུང་མ་རེ་རེ་ཡོད་རེད་བ། སྲུང་མ་དེ་ཚོ་འཇིག་རྟེན་པའི་ལྷ་སྲུང་མ་ཅིག་ཡོང་གི་འདུག་བ། འཇིག་རྟེན་ལས་འདས་པའི་སྲུང་མ་ཅིག་ཡོང་གི་འདུག་བ། འཇིག་རྟེན་འདས་པའི་སྲུང་མ་ཟེར་དུས་ད་མགོན་པོ་ཕྱག་དྲུག་དང་དཔལ་ལྡན་ལྷ་མོ་དང་དམ་ཅན་ཆོས་ཀྱི་རྒྱལ་པོ་དང་དེ་ཚོ་ཟེར་གི་ཡོད་རེད་བ། དེ་ནས་འཇིག་རྟེན་པའི་ལྷ་ཟེར་དུས་ད་ད་ལྟ་ང་ཚོའི་སྐབས་སུ་ཉེ་འཁྲིས་འདི་ལ་གནས་ཆུང་དང་དགའ་གདོང་དང་། ད་དེས་མཚོན་པའི་ད་འཇིག་རྟེན་པའི་སྲུང་མ་མང་པོ་ཅིག་ཡོད་རེད། འོ་དེ་ཚོ་ལ་ཁྱད་གསོད་བྱས་ནས་སྐྱོན་བརྗོད་བྱས་པ། འོ་ག་རེ་ཕན་ཐོགས་ཀྱི་རེད། རེད་བ། དེ་ཚོ་གཅིག་གཅིག་རེད། གཉིས་གཉིས་རེད། སྐྱོན་བརྗོད་བྱས་པ་ཡིན་ན་ད་དེ་གི་འབྲས་བུ། དེ་ནས་རང་ཉིད་ལ་ཚེ་འདི་གི་གདོན་དང་དེ་ཚོ་གིས་དངོས་སུ་གནོད་པ་སྐྱེལ་ཡ་རེད་བ། བསམ་བློ་བཏང་ནས་གནོད་པ་བཏང་ཡ། འོ་ད་དེ་འདྲས་ཡོང་ཡ་དེ་དེ་འདྲས་བྱས་པའི་འབྲས་བུ་རེད། སྐྱེ་བ་སྔོན་མ་ལ་ལྷ་ལ་སྐུར་བ་བཏབ་པའི་འབྲས་བུ་རེད། རེད་བ། དེ་ནས་ལྷ་སྔགས་ལབ་འདུག་བ། སྔགས་ཟེར་དུས་ག་ལ་ང་ཚོ་ད་ང་ཚོ་སྔགས་ཟེར་དུས་ག་ལ་སྤྱིར་བཏང་སྔགས་ལབ་དུས་ག་ལ་མདོ་དང་སྔགས་ལབ་པས་ན་གསང་སྔགས་ཀྱི་གཞུང་ཟེར་གྱི་ཡོད་རེད། ད་ལྟ་སྔགས་ཟེར་འདྲེ་སྦྱར་འདུག་བ། སྐྱེས་བུ་ཆུང་འབྲིང་ཆེ་གསུམ་ལ་སྦྱར་ནས་བཤད་ཤག་སྔགས་ཟེར་ཡ་དེ་སྤྱིར་བཏང་སྔགས་ལབ་དུས་སྐྱེས་བུ་ཆུང་འབྲིང་ཆེ་གསུམ་ལ་སྦྱར་ནས། ད་སྐྱེས་བུ་ཆུང་ངུའི་ལམ་སྒྲུབ་པའི་སྐབས་ལ་ཁྱད་གསོད་བྱེད་ཡ། ད་སྐྱེས་བུ་ཆུང་ངུ་ཟེར་དུས་སྐྱེ་བ་ཕྱི་མ་མངོན་མཐོ་སྒྲུབ་ཡ་གི་དགེ་བ་སྒྲུབ་ཡ་དེ་རེད་བ། མི་དགེ་བ་སྤོང་ཡ་དང་དགེ་བ་སྒྲུབ་ཡ། འོ་དེ་སྒྲུབ་དགོས་མ་རེད། ཀ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡིན་སོ་རེད། ད་སྐྱེས་བུ་ཆུང་ངུ་གི་ཆོས་སྐོར་གྱི་ལ་མཐོང་ཆུང་བྱས་ནས་སྣང་མེད་བཏང་ཡ་བྱུང་གི་རེད། ད་དེ་ང་ཚོ་སྐྱེ་བ་སྔ་མ་བྱས་ཡོད་རེད། སྐྱེ་བ་སྔ་མ་དེ་འདྲས། དེ་ནས་སྐྱེས་བུ་འབྲིང་གི་ཆོས་སྐོར་དང་། ད་དེ་འདྲས་ཀྱི་ཆུང་འབྲིང་ཆེ་གསུམ་གྱི་ཅིག་གི་ལམ་གྱི་རིམ་པ་ལ་ཡང་ཁྱད་གསོད་བྱས་ནས་རེད་བ། དེ་འདྲས་སྒྲུབ་རིན་ཡོད་མ་རེད། དེ་སྒྲུབ་ནས་ག་རེ་བྱེད་དགོས་རེད་ཟེར་ཡ་སོ་རེད་བ། ཁྱད་གསོད་བྱེད་པའི་གི་ད་ལས་བསགས་པའི་འབྲས་བུ་དེ་ལ་ད་རང་ཉིད་ཚེ་འདི་ལ་ཕྱི་ལོགས་ནས་མི་མ་ཡིན་གྱི་གདོན་དང་དེ་འདྲས་ཀྱི་གནོད་པ་ཡོང་ཡ་གི་རྒྱུ་མཚན་དེ་དེ་འདྲས་བྱུང་ཡོད་རེད། རེད་བ། དེ་འདྲས་བྱུང་ཡོད་རེད། ད་དེ་འདྲས་ལས་ངན་དེ་ལས་ངན་པ་དེ་རང་གིས་བསགས་པ་རེད། ད་དེ་རང་ལ་འཁོར་བ་རེད། བྱས་ཡོད་མ་རེད་གསུང་གི་རེད་བ། ད་ག་རེ་བྱེད་དགོས་རེད་ལབ་ན་ད་རྒྱུ་མེད་པ་བཟོ་དགོས་རེད། རེད་བ། འབྲས་བུ་དེ་གྲུབ་ཚར་རེད། སྔ་མའི་གི་འབྲས་བུ་དེ་ད་ལྟ་གྲུབ་ཚར་རེད། ད་རྒྱུ་གསར་དུ་མ་བསགས་ཟེར་ཡ་ཅིག་རེད་བ། རྒྱུ་གསར་དུ་བསགས་པས་ན་སྐྱེ་བ་ཕྱི་མ་དེ་འདྲ་མྱོང་དགོས་རེད། ད་ཁོ་རྒྱུ་འབྲས་འཁོར་ལོ་ཟེར་དེ་རེད། ད་རྒྱུ་འབྲས་འཁོར་ལོ། འཁོར་ལོ་ཟེར་དེ་འདྲ་ཞིག་འཁོར་བསྡད་ཀྱི་རེད་བ། གཅིག་འཁོར་ཨ་ནི་ཟུར་ཞིག་ལངས་བསྡད་ཀྱི་མ་རེད། ཁོ་འཁོར་ལོ་འཁོར་བསྡད་ཀྱི་རེད་བ། དེ་ནང་བཞིན་བྱས་ནས་རྒྱུ་འབྲས་འཁོར་ལོ། རྒྱུ་རང་གིས་བསགས། འབྲས་བུ་རང་གིས་མྱོང་། ད་ང་ཚོ་འབྲས་བུ་མྱོང་མཁན་དེ་གཙོ་བོ་དེ་རང་གི་རྣམ་པར་ཤེས་པའི་རྒྱུན་གཅིག་པོའི་ཐོག་ནས་མྱོང་འགྲོ་གི་རེད་བ། རང་གི་རྣམ་པར་ཤེས་པའི་རྒྱུན་ཐ་དད་པ་ཅིག་ལ་མྱོང་ཡ་གང་མི་འདུག་དེ་ དེ་ཡིན་དུས་ད་སྐྱེ་བ་ཕྱི་མ་འགྲོ་ན་རང་གི་རྣམ་པར་ཤེས་པའི་རྒྱུན་གྱིས་འགྲོ་གི་རེད་མ་གཏོགས་གཞན་གཅིག་གི་རྣམ་པར་ཤེས་པ་གཅིག་ལ་ང་ཚོ་གི་ལས་བསགས་བཞག་ཡོད་དུ་བ་མི་ཡ་འདྲ་བ་ཡོད་ན་ད་དེ་འདྲ་ཅིག་རེད་གོ་ཧང་རེད་བ། ཅིག་མི་གཞན་ལ་ཧང་སང་ཡ་ད་ག་རེ་ཟེར་བ་རེད། རང་གིས་བྱས་པ་གཞན་ལ་སྨིན། གཞན་གྱིས་བྱས་པ་རང་ལ་སྨིན་པ་ནི་རྦད་རྒྱུ་འབྲས་འཆོལ་འགྲོ་གི་རེད། དེ་འདྲ་ཡིན་ཙང་ད་བདག་ནི་རྣམ་རྟོག་ཐམས་ཅད་སྤོང་བར་བྱ་ཟེར། ད་རྣམ་རྟོག་ཟེར་དུས་ག་ལ་ད་ང་ཚོ་ཚེ་འདི་གི་རྣམ་རྟོག་ཅིག་ཡོད་མ་རེད། ཚེ་འདི་ལ་ཡ་སྐྱིད་སྣང་སྐྱིད་འདོད་གྲགས་འདོད་ད་ཅིག་གི་གཏམ་སྙན་གྲགས་འོ་ད་དེ་འདྲས་ཀྱི་རྣམ་རྟོག་གི་རིགས་ཐམས་ཅད་ཕར་སྤང་། ད་དེ་ཡོང་ཡག་གི་རྩ་བ་འདྲ་བོ་དེ་སུ་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་གཞི་བྱས་ནས་ད་རང་སྐྱིད་འདོད་རང་བདེ་འདོད་ཡོང་དེ་ཡང་བློ་འདི་གི་གཞི་བྱས་ནས་དེ་ནས་གཏམ་སྙན་གྲགས་དང་མང་པོ་ཅིག་བསམ་བློ་འཁོར་ཡོང་གི་རེད། ད་རྣམ་རྟོག་ཟེར་དུས་ང་ཚོ་རྣམ་རྟོག་ལབ་དུས་ག་ལ་སེམས་ནང་ལ་འདྲ་མ་འདྲ་ཆགས་བསྡད་ཅིག་འདུག་ཕྱོགས་འདྲ་མ་འདྲ་ཆགས་བསྡད་ཅིག་རེད་བ། དེ་འདྲའི་གི་རྣམ་རྟོག་རེད་འདུག་ཕར་གཞོམ་པ་བྱས། རྩ་བ་ཐུག་ས་དེ་བདེན་འཛིན་རང་གཅེས་འཛིན་དེ་ཆགས་བསྡད་ཤག་རེད་བ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་གཞོམ་པ་བྱེད་དགོས་རེད། གཞོམ་པ་བྱེད་དགོས་རེད་ཞེས་པའི་དོན་དག་རེད་རེད་བ། དེའི་རྗེས་དེ་ནས་དེ་གཞུག་གུ་དེ་ལ། དབང་མིན་ཐོབ་པའི་རྗེས་སུ་འཁྱམས་པའི་དབང་མིན་ཐོབ་པར་རྗེས་སུ་འཁྱམས་པའི་ཚེ། བླ་མ་ལ་སོགས་གནས་ནས་བསྐྲད་པ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་གང་ཡང་ཡུལ་ནས་དབྱུང་མི་བྱ་ཟེར། ད་དེ་ཡོང་དུས་ང་ཚོ་མི་ལ་ཆ་ཤས་ང་རང་ཚོ་མི་ནང་ལོགས་ལ་འགའ་ཤས་དབང་ཐང་རྒྱུན་ནས་མེད་པ་བྱས་རེད་བ། དབང་ཐང་རྒྱུན་ནས་མེད་པ་བྱས། ད་ཅིག་གི་ཚོགས་པ་འདྲ་བོ་དང་ཡུལ་འདྲ་བོ་དང་ག་བ་གནས་ཡོད་ནས་དེ་ན་དབང་རྒྱུན་ནས་མེད་པ་བྱས་རེད་བ། དབང་རྒྱུན་ནས་མེད་པ་བྱས་པའི་ཐོག་ནས་དེ་ནས་རང་ཉིད་ཡང་མི་གཞན་གྱིས་ཕུད་པ། ཕུད་ནས་ཕྱི་ལོགས་ལ་ཕར་བྱིས་པ་འདྲ་བོ་དངོས་གནས་ཡུལ་འཁྱམས་འདྲ་བོ་འགྲོ་དགོས་པ་དེ་འདྲ་ཡིན་དགོས་རེད་བ། ཡུལ་འཁྱམས་སོ་སོ་གི་དངོས་གནས་བྱས་ན་སྐྱེ་ས་སྡོད་སའི་ཡུལ་དེ་ལ་གནས་ཡ་ཅིག་རེད་ཅེས་དེ་ལ་གནས་མ་ཐུབ་པ་མི་གཞན་དབང་བྱས་ནས་རེད་བ། ས་མི་གཞན་པ་ཅིག་སླེབས་བྱས་ནས་ཡང་ས་ཆ་དེ་འཕྲོག་འགྲོ་ཡ། ས་ཆ་འཕྲོག་པ་ཙམ་མ་ཟད་དེ་ནས་སོ་སོ་རྦད་དེ་ཡུལ་ལས་གཏོང་བྱས་ནས་ཡུལ་ལས་ཕར་བཏོན་བྱས་ནས་རྦད་དེ་ཡུལ་འཁྱམས་འགྲོ་དགོས་ཡ་དེ་འདྲ་ཡོང་གི་འདུག་བ། ད་ཡུལ་འཁྱམས་དེ་འདྲ་འགྲོ་བའི་སྐབས་ལ་ད་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ད་བསམ་བློ་བཏང་སྟངས་དེ་ལབ་ཡོང་གི་རེད། ད་བསམ་བློ་བཏང་སྟངས་དེ་ག་རེ། ང་ད་ལྟ་དེ་དངོས་གནས་བྱས་ན་ངའི་ཡུལ་ལས་གཏོང་དགོས་ཡ་དང་ང་ཡུལ་འཁྱམས་དགོས་ཡ་ཅིག་གི་ད་སྤྲང་འཁྱམས་འདྲ་བོ་ཅིག་རེད་བ། ད་སྤྲང་པོ་ནང་བཞིན་ཅིག་སློང་ཅིག་འགྲོ་དགོས་ཡ་རྒྱུ་མཚན་དེ་དངོས་གནས་བྱས་ན་ད་ལྟའི་སྐབས་ལ་མེད། སོ་སོ་ལ་ལུང་པ་ཅིག་ཡོད་རེད་བ། ས་ཆ་དེ་གནས་ས་ཅིག་ཡོད་རེད་ཅིག་ཡིན་ནས་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད་བསམ་བློ་བཏང་ཡོང་དུས་རང་ཉིད་སྐྱེ་བ་སྔ་མ་ལ་ཡ་ད་བླ་མ་དང་རང་གི་བླ་མ་དང་ད་སྐྱེས་བུ་དམ་པ་དང་ད་དེ་ཚོ་གནས་ནས་ཕར་བསྐྲད་པའི་ལས་ཀྱི་འབྲས་བུ་རེད། བསྐྲད་ཟེར་དུས་ད་ཕུད་བཞག་པ། རང་ཉིད་ཡང་དེ་འདྲའི་མི་གཞན་པ་ཕུད་ཡོད་རེད་ད། རང་གི་བླ་མ། ད་རང་གི་བླ་མ་ཕུད་ཡ་ལ་སོགས་པ། དེ་ནས་རང་གི་ཅིག་གི་མ་དགའ་སའི་ཡུལ་མ་དགའ་སའི་གི་ད་མི་གནས་ནས་དབྱུང་ཡ་ལ་སོགས་པ། ད་གནས་ནས་ཕུད་ཡ་ལ་སོགས་པ། འོ་ད་དེ་འདྲ་བྱས་པའི་འབྲས་བུ་དེ་རང་ཉིད་ཚེ་འདི་ལ་ད་རང་ཉིད་རྦད་དེ་སྤྲང་འཁྱམས་བྱས་ནས་འགྲོ་དགོས་ཡ། ཡུལ་འཁྱམས་ཀྱི་འགྲོ་དགོས་ཡ། བྱེས་སུ་འགྲོ་དགོས་ཡ་དེ་རང་ལ་ཡ་རང་གི་སྐྱེ་བ་སྔོན་མ་ལས་དེ་བྱས་པའི་གི་འབྲས་བུ་ལ་ད་ནི་རང་ཉིད་ད་ལྟ་དབྱུང་དེ་འདྲ་འགྲོ་གི་ཡོད་རེད། རེད་བ། ད་ལྟ་རང་ལ་ཡང་རང་དེ་འདྲ་ཡུལ་འཁྱམས་འགྲོ་དགོས་དེ་འདྲ་ཆགས་པ་རེད། ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། ད་ནི་ཟེར་གང་ཡང་ཡུལ་ནས་དབྱུང་མི་བྱ་ཟེར། ད་ནི་གང་ཡང་ཡུལ་ནས་དབྱུང་མི་བྱ་ཟེར་དུས་ད་ད་ལྟ་སོ་སོ་རང་དབང་ཡོད་པའི་སྐབས་དེ་ལ་ཡང་ད་སེམས་ཅན་མི་གཅིག་ད་གནས་ནས་དབྱུང་རྒྱུ་གཅིག་ཏུ་ཕར་བཞག་སེམས་ཅན་དུད་འགྲོ་ཚུན་ཆད་ནས་ད་སོ་སོ་ས་ཆ་དེར་གནས་ཡོད་ན་དེ་འདྲ་ཕར་ཕུད་ཡ་དེ་མ་བྱེད་གསུངས་པ་རེད་རོ། ང་ཚོ་ཡིན་ན་ད་ཁྱི་ཕུད་ཀྱི་འདུག་ཁྱི་དེ་ཚོ་ཕར་ཕྱི་ལོགས་ཕུད་བཞག་གི་ཡོད་རེད། ལུང་པ་གཞན་པ་ལ་ཕུད་བཞག་གི་ཡོད་རེད། ད་སེམས་ཅན་གཞན་པ་དེ་ཚོ་ཕུད་བཞག་གི་འདུག་ལུང་པ་དེ་ནས་ཕུད་ཀྱི་འདུག་འོ་དེ་འདྲའི་སེམས་ཅན་དུད་འགྲོ་ཚུན་ཆད་ནས་ཕུད་ཡ་ཡོད་མ་རེད། བདག་སྤྲོད་བྱེད་དགོས་རེད། ས་ཆ་དེ་བཞག་དགོས་རེད་གསུང་དགོས་རེད། མ་བཞག་པའི་ཕྱིར་ཕུད་ག་ཕྱིན་ན་མ་འོངས་པ་སོ་སོའི་མི་གཞན་གྱིས་ཕུད་བྱས་ནས་ད་སྡུག་བསྔལ་གནས་ལ་ལྷུང་འགྲོ་ཡ་ཅིག་ཡོང་གི་རེད། ད་འཁོར་ལོ་དེ་འདྲས་རེད་རོ། ད་ནི་ཡུལ་ཡང་ས་ད་ནི་གང་ཡང་ཡུལ་ནས་དབྱུང་མི་བྱ། དེ་བྱས། དེ་ནས་དེ་གཞུག་གུ་ལ། བསད་བསད་ལ་སོགས་མི་འདོད་བྱུང་བའི་ཚེ། དམ་ཚིག་ཚུལ་ཁྲིམས་བསྲུང་ཞིང་མ་བསྲུངས་པས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་དམ་ཚིག་ལ་སོགས་གཙང་བར་བྱ་ཟེར། ད་ང་ཚོ་ཞིང་པ་དང་ཅིག་ཡོང་གི་རེད་བ། ད་ཞིང་པ་འབྲུ་དང་ད་འབྲས་དང་ད་དེ་འདྲས་ལ་བརྟེན་པའི་ཞིང་པ་བྱས། ཡང་ན་འབྲས་བུ་ཅན་གྱི་ཤིང་འབྲས་ལ་བརྟེན་པའི་ཞིང་པ་བྱས་རེད་བ། དེ་ཚོ་ལ་ཡང་ད་ང་ཚོ་སེ་ར་བརྒྱབ། དེ་ནས་ཐེམ་པ་བཏིང་། ང་ཚོས་ལུང་པ་ད་ལུང་པ་ལ་ཐེམ་པ་བཏིང་ཡག་ཚུལ་ཡོང་གི་རེད་བ། སེ་ར་བརྒྱབ་པ་ནི་ཐེམ་པ་བཏིང་བ། འོ་དེ་འདྲ་བྱས་པའི་གི་ད་དེ་འདྲ་བྱས་པའི་གི་འབྲས་བུ་རྩ་བ་ནས་ལེན་ཡ་མེད་ཡ་ཅིག་ཡོང་གི་རེད་བ། ང་ཚོས་ད་ད་ལོ་འབྲས་བུ་ལེན་ཡ་མི་འདུག་ཞིང་ཁ་ལེན་ཡ་མི་འདུག་ཞིང་ཁ་སྟོན་ཐོག་ལེན་ཡ་མི་འདུག་སེ་ར་བརྒྱབ་སོང་། སེ་རས་གཏོར་སོང་། ཡང་ན་ཐེམ་པ་བཏིང་སོང་ཟེར་ཆོག་ར། ཐེམ་པ་བཏིང་ནས་ད་འབྲས་བུ་ལེན་ཡ་མི་འདུག་ཟེར་ཡ་ཅིག་སྐབས་ལ་ད་ག་རེ་བསམ་བློ་བཏང་དགོས་རེད་ཟེར་ལབ་པས་ན། ད་བསམ་བློ་བཏང་སྟངས་དེ་རེད། ད་རང་ཉིད་སྐྱེ་བ་སྔོན་མ་ལ་ཡང་བླ་མ་སྐྱེས་བུ་དམ་པའི་གི་བཀའ་བཅད་བཞག་པའི་དམ་བཀའ་བཅད་བཅས་པ་དེ་མ་བསྲུངས་པ། བཅས་པ་དེ་དང་འགལ་བའི་བྱ་བ་བྱས་པ། དེ་ནས་དེ་ཙམ་མ་ཟད་དེ་ནས་རང་ཉིད་ཀྱི་ཚུལ་ཁྲིམས་ཞུས་ཤིང་ད་སོ་སོ་ཐར་པའི་སྡོམ་པ་འདྲ་བོ། ཁྱིམ་པ་ཡིན་ན་དགེ་བསྙེན་སྡོམ་པ་རེད་བ། དེ་འདྲས་ཀྱི་སྡོམ་པ་དེ་འདྲས་བཟུང་ཡ་ཞུས། དེ་ནས་རབ་བྱུང་ཡིན་ན་རབ་བྱུང་གི་ད་དགེ་ཚུལ་སློང་གི་སྡོམ་པ་དེ་འདྲས་ཞུས་བྱས་ནས་དེ་ནས་སྡོམ་པ་དེ་ཚུལ་བཞིན་དུ་མ་བསྲུངས་པའི་འབྲས་བུ་དེ་ལ་ད་ལྟའི་གི་ད་དེ་རེད། སོ་སོ་ལ་འབྲས་བུ་གཅིག་གི་ལྟ་ བཏབ་སའི་གི་གནས་ཅིག་ཡོད་ན་ཡང་དེ་ནི་འབྲས་བུ་ལེན་ཡག་མེད་པ་དེ་ཡོང་ཡག་གི་ད་ལས་འབྲས་བུ་དེ་དེ་དམ་ཚིག་ཉམས་པ་ཅིག་བྱས། ཚུལ་ཁྲིམས་སྲུང་བཞིན་དུ་མ་བསྲུངས་པའི་འབྲས་བུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་ནས་བཟུང་ག་རེ་བྱེད་དགོས་རེད། བླ་མའི་བཅས་པ་མཛད་པ་དེ་བཀའ་མི་འགལ་བ་བྱེད་ཡ། རེད་བ། ཁས་ལེན་སྤྱིར་བཏང་ཁས་ལེན་འདྲ་མ་འདྲ་མི་བྱེད་ཡ་དེ་རེད། ད་དང་པོ་ང་ཚོ་ཁས་ལེན་དགོས་ཡ་དེ་འདྲ་མ་འདྲ་ཞིག་ལེན། བྱེད་ཡ་དེ་ཅིག་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དང་པོ་ཁོ་རང་ནས་ཁས་ལེན་ཉུང་ཙམ་བྱེད་ཡ། བླ་མ་ཉུང་ཙམ་བསྟེན་ཡ། ང་ཚོ་ལས་དང་པོ་བ་ཡིན་དུས་ང་ཚོ་སྐྱེས་བུ་ད་སོ་སོ་སྐྱེས་བུ་ལས་དང་པོ་བ་ཡིན་དུས་བླ་མ་ཡིན་ནས་ཉུང་ཙམ་བསྟེན་ཡ། ཁས་ལེན་ནས་ཉུང་ཙམ་བྱེད་ཡ། བྱས་ན་ཁེ་བཟང་རག་གི་ཡོད་རེད། རེད་བ། སྲུང་ཡ་དེ་ཉུང་ཙམ་བྱས་པ་ཡིན་ན་དེ་ཚོད་ཀྱིས་ཏོག་ཙམ་སྲུང་ཡ་ལས་སླ་ཡོད་རེད། ཁས་ལེན་བྱེད་ཡ་ལས་སླ་ཡོད་རེད། ད་མ་དགོས་གང་ག་ཞིག་སྲུང་མ་ཅིག་ཁས་ལེན་ཞུས། བླ་མ་འདྲ་མ་འདྲ་བསྟེན། དེ་འདྲ་བྱས་པས་ད་དཀའ་ལས་འཕྲད་ཀྱི་ཡོད་རེད་རོ། ད་དམ་ཚིག་མ་བསྲུངས་ན་ད་ཉེས་པ་དེ་ཡོང་དགོས་རེད། རེད་བ། དེ་ནས་ཚུལ་ཁྲིམས་མ་བསྲུངས་པ། མ་བསྲུངས་པའི་འབྲས་བུ་རེད། ད་ནི་ག་རེ་བྱེད་དགོས་ཟེར་ན། ད་བླ་མའི་གི་བཅས་པ་གང་མཛད་ནས་བྱས་ན་ད་ལྟ་དེ་ཁས་ལེན་ཉུང་ཙམ་བྱེད་ཡ། དང་པོ་ཁོ་རང་ནས་བླ་མའི་སྐུ་མདུན་ནས་ཁས་ལེན་ཉུང་ཙམ་བྱས། སྒྲུབ་མ་ཐུབ་ན་སྒྲུབ་ཐུབ་ས་མ་རེད་ཟེར་ཡ་འགྲེལ་བཤད་ཞུ་དགོས་ཀྱི་རེད་རོ། དེ་བླ་མའི་བཅས་པ་མཛད་ཡོང་དུས་འོ་དེ་ངས་འཇོན་ས་མ་རེད། ངས་བྱེད་ཐུབ་ས་མ་རེད་ཟེར་ཡ་ཞུ་ཡ་གི་དེ་ཡོད་རེད་ད། འགྲེལ་བཤད་ཞུ་ས་ཅིག་ཡོད་རེད་བ། དེ་ཞུ་ཐུབ་ན་ཁེ་བཟང་རག་གི་ཡོད་རེད། མ་ཞུས་པ་ཅིག་འོང་མདོག་མདོག་ཅིག་འཇོན་ན་མ་འཇོན་ན་ཁས་ལེན་དེ་ག་བྱེད་ད་ཉེས་པ་མང་པོ་བསགས་ཡོང་གི། དེ་ཡིན་དུས་ད་ནས་བཟུང་སྟེ་དམ་ཚིག་དང་མ་འགལ་བ་བྱེད་དགོས་རེད། དེ་ནས་རང་ཉིད་ཀྱི་ཚུལ་ཁྲིམས་ག་རེ་ཞུས་ཡོད་ན་ཡང་ཚུལ་ཁྲིམས་དེ་མ་ཅིག་གི་གཙང་མ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱས་པས་ན་ད་འབྲས་བུ་སྐྱེ་བ་ཕྱི་མ་ལ་ཡང་ཡང་དག་པར་ཐོབ་ཡ་དེ་འདྲ་གསུང་དགོས་རེད་བ། ད་ནི་དམ་ཚིག་ལ་སོགས་གཙང་བར་བྱ། འོ་ཡ། དེ་བྱས། དེ་ནས་དེ་ཞུ་གོ་ལ་དེ་རེད་ཤག་འདོད་པ་ཅན་ལ་འབྱོར་པས་ཕོངས་པའི་ཚེ། སྦྱིན་དང་དཀོན་མཆོག་མཆོད་པ་མ་བྱས་པས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་མཆོད་སྦྱིན་ལས་ལ་བརྩོན་པར་བྱ། ད་ང་ཚོ་འདི་ངུར་བ་འདོད་པ་ཅན་ཟེར་དུས་ཀ་ཆོག་ཤེས་མེད་དེ་ཉིད་རེད་བ། ཆོག་ཤེས་མེད་དེ་ཉིད་བྱུང་རོགས་བྱེད་ན་བསམ་པའི་གི་འདོད་རྔམ་ཆེན་པོ་ཡོད་དེ་ཉིད་གང་ཟག་འདི་ལ་ད་ནི་ཕུང་ཡག་དེ་འབྱོར་པས་ཕུང་དེ། ང་ཚོ་རྣམས་ཀྱིས་ང་རང་ཚོ་ནང་བཞིན་བྱས་ནས་འདོད་ཡག་དེ་བདེ་བ་རེད། བདེ་བས་ཕུང་ཟེར་གི་བ། མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་གྱིས་མནར་ཟེར་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་འདོད་རྔམ་ཅན་དེ་ཚོ་དགོས་ཡག་དེ་དཔལ་འབྱོར་ལོངས་སྤྱོད་ཞེ་པོ་ཅིག་བྱུང་ན་བསམ་པའི་གི་བསམ་པ་ཡོད་རེད། ཅིག་ཡིན་ནའི་དེ་ཕུང་དེ་ཡག་དེ་རག་གི་ཡོད་མ་རེད། རེད་བ། དེ་མ་རག་པའི་རྒྱུ་མཚན་དེའང་ག་རེ་བསམ་བློ་བཏང་དགོས་ལབ་ན། རྒྱལ་བ་དབང་མ་ལ་ཡང་སངས་རྒྱས་ལ་ཡང་མཆོད་པ་ཕུལ་མི་འདུག་དགེ་འདུན་ལ་ཡང་མཆོད་པ་མ་ཕུལ། ཆོས་ལ་ཡང་མཆོད་པ་མ་ཕུལ། མར་ངན་སློང་ལ་ངན་སློང་སློང་པ་པོ་ལ་ཡང་སྦྱིན་པ་མ་སྤྲད་པའི་འབྲས་བུ་དེ་ད་ལྟ་ཕུང་བ། རེད་བ། ང་ཚོ་དེ་ཡོད་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུང་གི་ཡོད་རེད་བ། སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་བ། རེད་བ། སྦྱིན་པ་བཏང་ན་ལོངས་སྤྱོད་ཡོང་ཡ་ཅིག་ཚུལ་ཁྲིམས་སྲུང་ན་བདེ་འགྲོ་ཐོབ་ཡ་ཅིག་ཁོ་སངས་རྒྱས་ཀྱི་གསུང་མདོའི་ནང་ལ་གསུངས་ཡོད་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། རེད་བ། ད་སྔར་ནས་སངས་རྒྱས་དཀོན་མཆོག་ལ་མཆོད་པ་མ་ཕུལ་བ་བྱས་སེམས་ཅན་ལ་སྦྱིན་པ་མ་བཏང་ན་འདོད་པ་ནང་བཞིན་ཡོང་ཡ་དེ་མེད་པ་དེ་ཐག་ཆོད་རེད་བ། འདོད་པས་ཕུང་གི་རེད་བ། ད་འདོད་པས་ཕུང་ཡ་དེ་འབྲས་བུ་ད་རྒྱུ་དེ། སངས་རྒྱས་ཆོས་དགེ་འདུན་མར་ངན་སློང་ལ་སྦྱིན་པ་མ་བཏང་བའི་གི་ད་ལས་ཀྱི་མཚོན་ཆ་དེ་རང་ལ་འཁོར་བ་རེད། རེད་བ། ད་མཚོན་ཆ་འདྲ་བོ་དེ་ལས་ངན་པ་དེ་ཚོ་རེད་ད། ལས་ངན་པ་དེ་ཚོ་མཚོན་ཆ་འདྲ་བོ་དེ་བྱས། རེད་བ། མཚོན་ཆ་དེ་རང་ལ་འཁོར་བ་ཡིན། ད་ནི་མཆོད་སྦྱིན་ལ་སོགས་བརྩོན་པར་བྱ། ད་ནས་བཟུང་ནས་ད་མི་ཚེ་འདི་ནས་འགོ་བཙུགས་ནས་རེད་བ། མི་ཚེ་འདི་སོ་རེད། ད་མི་ཚེ་ཚེ་འདི་ལ་ཡ་དེ་ནས་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སློང་ལ་སྦྱིན་པ་བཏང་བྱེད་དགོས་རེད་ཟེར་བ། དཀོན་མཆོག་ལ་མཆོད་པ་ཕུལ་ཡག་གི་བརྩོན་འགྲུས་བྱེད་དགོས་རེད། ངན་སློང་ལ་སློང་བ་པོ་ལ་ཡང་སྦྱིན་པ་སྤྲད་དགོས་རེད། དཔལ་འབྱོར་སྤྲད་དགོས་རེད། དེ་སྤྲད་པས་ན་ལོངས་སྤྱོད་ཡོང་གི་རེད། ད་ནས་བཟུང་འདི་འདྲས་ཀྱི་ད་སྦྱིན་པའི་གི་ཉམས་ལེན་བྱེད་དགོས་རེད་གསུང་གི་ཡོད། ད་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་ཅིག་ཕར་ཕྱིན་དྲུག་བཤད་ཀྱི་ཡོད་པ། དེའི་ནང་གི་འགོ་དང་པོ་དེ་སྦྱིན་པ། སྦྱིན་པའི་ལས་ལ་བརྩོན་པར་བྱ། མཆོད་སྦྱིན་ལས་ལ་བརྩོན་པར་བྱ། དེ་ནས་དེ་གཞུག་གུ་ལ། དེ་གཞུག་གུ་དེ་ལ་དེ་རེད་དོ། སྐྱེས་སོགས་ངན་འདི་འཁོར་གྱིས་བརྙས་པའི་ཚེ། རྐུ་སོགས་ངན་འདི་ཁོང་ཁྲོས་བསྲེགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ལྟ་ས། ད་ནི་ལྷ་བཞིན་རང་རྒྱུད་རིང་བར་བྱ། ད་ང་ཚོ་འདི་འདྲ་ཡོང་གི་རེད། ང་རང་ཚོ་མི་ཡིན་ཙང་མིའི་ལུས་རྟེན་འདི་བཟང་པོ་ངན་པ་ཅིག་ཡོད་རེད། ད་བཟང་པོ་མ་ཡིན་པ་ངན་པ་ཅིག་ལུས་ཀྱི་ཁ་དོག་ངན་པ། དབྱིབས་ངན་པ། དེ་འདྲ་ཅིག་གི་ལུས་ཀྱི་ཅིག་གི་ད་ཆགས་སྟངས་དེ་ཚོ་ངན་པ་ཅིག་ཡོད་དུས་ག་ལ་མི་ཀུན་གྱིས་དགའ་པོ་བྱེད་ཀྱི་མ་རེད་བ། ང་ཚོ་ནམ་རྒྱུན་འདི་ཤེས་ཀྱི་ཡོད་རེད། བཟོད་པས་མདངས་ལྡན་ཟེར། བཟོད་པ་ཡོད། བཟོད་པ་བྱས་ནས་དེ་སྐྱིད་ཀྱི་རེད་ཟེར་ལབ་ཀྱི་རེད་བ། ད་ང་ཚོ་ལུས་ཁ་དོག་དབྱིབས་བཟང་པོ་ཅིག་ཡོད་རེད། དེ་ཡིན་དུས་མི་ཀུན་གྱིས་དགའ་པོ་བྱེད་ཀྱི་རེད་ཟེར་གྱི་བ། ད་དེའི་ལྡོག་ཕྱོགས་དེ་བཟོད་པ་མ་སྒོམ་པ་ཞིག་ཁོང་ཁྲོ་བྱས་བསྡད་པས་ན་མདོག་མི་སྡུག་པ་ཅིག་སྐྱེ་གི་ཡོད་རེད་བ། མདོག་མི་སྡུག་པ་སྐྱེས་པས་ན་ཕན་ན། མདོག་མི་སྡུག་པ་དེ་ལ་ད་ཅིག་ག་རེ་ཟེར། མ་དགའ་བ་བྱེད་པ་ད་བཤད་མ་དགོས་པ་བྱས། ཁོང་ཁྲོ་ཟ་བའི་སྐབས་ལ་ཡིན་ན་ཡང་མི་དགའ་བ་བྱེད་ཀྱི་མི་འདུག་གདོང་པ་དམར་པོ་བསྟན་བྱས་བསྡད་པས་ན་གདོང་པ་དམར་པོ་བསྟན། སྐད་ཆ་བཤད་དུས་གང་གདོང་པ་དེ་ཚོ་དཔེ་ཅིག་གི་རྣམ་འགྱུར་བསྟན་པའི་ཐོག་ནས་མི་ལ་སྐད་ཆ་བཤད་པས་ན་ཕ་རོལ་པོ་དེ་དགའ་བོ་མ་རེད་བ། དགའ་གི་མ་རེད། ཞེད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་དེའི་གི་ནང་བཞིན་བྱས་ནས་ད་ཁ་དོག་ངན་པ་ཞིག་མཐོང་ཡོང་དུས་སུ་ཡང་དགའ་གི་མ་རེད། རེད་བ། དགའ་གི་མ་རེད། མ་དགའ་བའི་ཐོག་ནས་བརྙས་བཅོས་བྱེད་ས་ཆགས་ཀྱི་ཡོད་རེད། དེ་ཡོད་མ་རེད་ཟེར། འདི་ཕར་ཕྱོགས་དེ་འགྲིག་མེད། འགྲིག་ཡོད་པ་ཡིན་ནའི་བརྙས་བཅོས་བྱེད་དེ་ཡ། དེ་གོང་རྒྱག་ས་འདྲ་པོ་དེ་ཁ་དོག་དེ་ལ་བལྟས་ནས། ཁ་དོག་དང་བཟོ་ལྟ་དེ་ལ་བལྟས་ནས་ནི་ཕར་ཕྱོགས་པོ་ཡག་པོ་བྱས་ཡོད་ན་ཡང་ཡག་པོ་བྱས་མ་སོང་ཟེར། རེད་བ། བརྙས་བཅོས་བྱེད་དེ་ཡ་དེ་འདྲ་ཡོང་གི་རེད་བ། ད་དེ་འདྲས་ཀྱི་བརྙས་བཅོས་བྱས། གཟུགས་ངན་པ་གིས་འཁོར་གྱིས་བརྙས་པའི་ཚེ། ད་ལས་དེ་སྔ་མའི་གི་ལས་ལ་བསམ་བློ་བཏང་ཡོང་དུས་ག་ལ་ག་འདྲས་བསམ་བློ་བཏང་དགོས་ལབ་ན། སྐུ་གཟུགས་ངན་དེ་ཁོང་ཁྲོ་བསྲེགས་པ་ཡིས་ཟེར་ལབ་རེད། ད་སྐྱེ་བ་སྔོན་མ་ལ་ཡང་སངས་རྒྱས་ཀྱི་སྐུ་གཟུགས་དང་། ད་བྱང་ཆུབ་སེམས་དཔའ་ལ་སོགས་པ་ད་དེ་ཚོ་སྐུ་གཟུགས་བཞེངས་ཡོང་དུས་ག་ལ། སྐུ་གཟུགས་བཞེངས་པའི་སྐབས་ད་ང་ཚོ་འདི་འདྲ་ཡོང་ཆོག་རེད་བ། ད་སྐུ་གཟུགས་རི་མོ་བྲིས་མཁན་རེད་བ། རི་མོ་བྲིས་པ་དང་ཡང་ན་སྐུ་གཟུགས་དངོས་སུ་ཡང་བཞེངས་ཡག་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡིན་པའི་སྐབས་ལ། དེ་ནས་ལས་ངན་པ་ག་རེ་བསགས་ཡོད་ལབ་ན། སྐུ་གཟུགས་དེ་ཚོ་ལ་ཡང་གཅིག་གིས་མ་ཚང་བ་བྲིས་ཡག་རེད་བ། སྐུ་བྲིས་པའི་སྐབས་ལ། སྐུ་བྲིས་པའི་སྐབས་ལ་སྤྱན་དང་ད་དེ་འདྲའི་སྐུ་གི་ཆ་ཤས་དེ་ཚོ་མ་ཚང་བ་བྲིས། ཡང་ན་ཀྱོག་ཀྱོག་བྲིས། ཡང་ན་གཅིག་གིས་ཕར་གཅིག་མཛེས་པོ་ཟེར་བ་ད་གི་དབྱིབས་དེ་བཟང་པོ་ཅིག་མ་བྲིས་པའི་གི་ལན་པ་རེད། རེད་བ། དེ་བྱས་ཙང་རི་མོ་བྲིས་མཁན་དེ་ཚོ་དཔེ་ཉེན་ཁ་ཚ་པོ་འདུག་བ། རི་མོ་དང་སྐུ་བཟོ་མཁན་དང་དེ་འདྲ་ཡོད་རེད། སྐུ་ཡ་སངས་རྒྱས་ཀྱི་སྐུ་ཡ་བཞེངས་མཁན་གྱི་ད་ང་ཚོ་འདི་ཟེར་བ་རེད། འཇིམ་བཟོ་བ་ཟེར་རེད་བ། འཇིམ་བཟོ་བ་ཟེར་རེད་བ། དེ་དང་ད་རི་མོ་བྲིས་མཁན་དང་དེ་ཚོ་གི་ཐོག་ནས་སངས་རྒྱས་སྐུ་ལ་སོགས་པ་བཞེངས་པས་ན་ཡག་པོ་ཞིག་མ་བྲིས་པས་ན་ད་ཉེན་ཁ་དེ་འདྲ་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡོང་གི་ཡོད་རེད། དེ་ནས་ག་རེ་ཟ། དེ་ནས་སེམས་ནང་ལོགས་ལ་ཁོང་ཁྲོ་ཟ་ནས་སངས་རྒྱས་ཀྱི་སྐུ་གཟུགས་དང་ད་དེ་འདྲས་ཀྱི་རིགས་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོང་གི་རེད་བ། ང་ཚོ་ཆོས་དང་ད་དེ་འདྲས་མཐོང་ཡོང་དུས་ཁོང་ཁྲོ་ཟ་ཡ་དེ་ཡ་དེ་འདྲས། འོ་ད་ཁོང་ཁྲོ་བསྲེགས་ཡང་དེ་འདྲས་བྱས་པའི་འབྲས་བུ་རེད། ཡང་ན་སངས་རྒྱས་ཀྱི་སྐུ་མེ་བསྲེགས་བཏང་ཡ། དཔེ་ཆ་མེ་བསྲེགས་བཏང་ཡ། སངས་རྒྱས་ཀྱི་གསུང་རབ་མེ་བསྲེགས་བཏང་ཡ། སྐུ་གཟུགས་མེ་བསྲེགས་བཏང་ཡ། ད་དེ་ཞལ་ཐང་འདྲ་བོ་དང་དེ་ཚོ་མེ་བསྲེགས་བཏང་ཡ། འོ་དེ་འདྲས་བྱས་པའི་འབྲས་བུ་ལ་དེ་ནས་ད་ལྟ་ག་རེ་འཁོར་རེད་ཟེར་ན། མི་མདོག་ངན་པ་རེད་བ། དེ་ནས་འཁོར་གྱིས་བརྙས་ས། འཁོར་གྱིས་རྦད་དེ་ག་དུས་ནས་སྐྱོན་བརྗོད་བྱེད་སའི་གི་ད་གནས་ལ་སྐྱེ་ཡ་དེ། རྒྱུ་དེའི་གི་དབང་གིས་བྱུང་བ་ཡིན་རེད། དེ་འདྲ་ཡིན་ཙང་ད་རྒྱུ་དེའི་དབང་གིས་བྱུང་བ་དེ་རང་ལ་འཁོར་བ་རེད་ཟེར་བ། མཚོན་ཆ་འདྲ་བོ་དེ། མཚོན་ཆ་འདྲ་བོ་དེ་རང་ལ་འཁོར་བ་རེད། ད་འཁོར་དུས་ག་ལ་ད་ནས་བཟུང་སྟེ་སྐྱེ་བ་བརྒྱུད་ནས་ད་ཡག་པོ་ཅིག་ཡོང་ཡ་བྱེད་དུས་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་བཞེངས་ཡ་ལ་སོགས་པ། ད་རི་མོ་འབྲི་མཁན་མེད་ནའི་འདྲ། ལྷ་ཞིག་བཟོ་མཁན་མེད་ནའི་མི་བཟོ། ད་བཞེངས་འཇུག་ཡ་རེད་བ། རང་གི་འཚོ་བའི་མཐུན་རྐྱེན་སྤྲད་ནས་ད་སྐུ་བཞེངས་འཇུག་ཡ། རི་མོ་བྲིས་འཇུག་ཡ། འོ་དེ་ཡང་གྱོང་ལེགས་པོ་ཅིག་བྲིས་འཇུག་ཡ། རེད་མ་གཏོགས་གཞན་སངས་རྒྱས་ཀྱི་སྐུ་གཟུགས་དེ་ཡག་པོ་དང་སྡུག་ཅག་གི་བཤད་ཡོད་མ་རེད། ད་འཇིམ་བཟོ་བ་དང་རི་མོ་བྲིས་མཁན་གྱི་བཟོ་བྲིས་སྟངས་དེ་ཡག་པོ་མི་འདུག་བཟོ་བ་དེ་ཡག་པོ་མི་འདུག་ཟེར་ལབ་དགོས་འདུག་བ། གཞན་མ་གཏོགས་ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་སྐུ་བླུ་ཡོན་ཞུ་བར་འགྲོ་བའི་སྐབས་དེ་ལ་སངས་རྒྱས་ཀྱི་སྐུ་གཟུགས་དེ་ཡག་པོ་མི་འདུག་སངས་རྒྱས་ཀྱི་སྐུ་གཟུགས་དེ་ཡག་པོ་འདུག་ཟེར་ནས་དབྱེ་བ་ཕྱེ་བྱས་ཉོ་གི་འདུག་བ། དེ་ཡིན་དུས་དེ་ཡང་ནོར་འགྲོ་དགོས་ས་རེད། སངས་རྒྱས་སྐུ་གཟུགས་དེ་ཡག་པོ་འདུག་ཡིན་ཡག་པོ་མི་འདུག་ལབ་དུས་སངས་རྒྱས་སྐུ་གཟུགས་ལ་ཡག་མ་ཡག་སྐད་ཆ་བཤད་ས་ཅི་ཡང་ཡོད་མ་རེད། དེ་ཡིན་དུས་ག་ལ་བཟོ་བ་དེ་ཡག་པོ་མི་འདུག་བཟོ་སྟངས་དེ་ཡག་པོ་མི་འདུག་ཕྱག་བཟོ་སྟངས་ཡག་པོ་མི་འདུག་སྤྱན་བཟོ་སྟངས་ཡག་པོ་མི་འདུག་ཟེར་ཡ་སོགས་དེ་འདྲའི་དབྱེ་བ་ཕྱེ་ནས་དེ་ནས་རང་ཉིད་ལ་དེ་གཅིག་གི་ད་བླུ་ཡོན་ཞུ་དགོས་ཡོད་ནས་གཅིག་ཆ་ཚང་ཚང་དེ་ཡིན་གྱི་རེད་བ། སངས་རྒྱས་སྐུ་གཟུགས་གཅིག་གདན་འདྲེན་ཞུ་དགོས་འོང་དུས་ན་ཆ་ཚང་ཚང་དེ་ཡིན་གྱི་གདན་འདྲེན་ཞུ། དེ་ནས་མཆོད་ཕུལ་དགོས་རེད། རེད་བ། དེ་འདྲའི་བཞེངས་དགོས་རེད། དེ་ནས། དུས་རྟག་ཏུ་གཞན་ལ་ཡང་གཤིས་ངན་ཞིག་ཡོད་མ་རེད། གཤིས་ཀ་ངན་པ་དེ་འདྲ་མ་བྱེད་པ་ཅིག་གང་དུས་ཡིན་ནའི་ངང་རྒྱུད་རིང་པོ་ཞིག་རེད་བ། ངང་རྒྱུད་རིང་པོ་ཟེར་དུས་གཅིག་གི་བར་སྤྱོད་ལམ་བཟང་པོ་ཅིག་ཐོག་ནས་ཅིག་བསྟེན་པས་ན་དེ་ནས་རང་ཉིད་ལ་རྦད་དེ་ག་རེ་ཟེར་དགོས་རེད། དེ་ལས་ལྡོག་སྟེ་གཟུགས་བཟང་པོ་དང་འཁོར་གྱིས་རྦད་དེ་ག་དུས་ཡིན་ནའི་དགའ་པོ་བྱེད་ཡ་ཡོང་གི་རེད། དེ་ཅིག་གསུང་དགོས་ས་རེད། དེ་འདྲས་ཅིག་ཞེས་པའི་དོན་རེད་རོ། དེ་ནས་དེ་གཞུག་གུ་དེ་ལ་ད་ང་ཚོས་ཆགས་སྡང་འདུལ་ཡག་གི་ཐབས་ཤེས་ར་བྱེད་ཡག་ཅིག་དགོས་རོ། ང་ཚོ་ད་ལྟ་ང་ཚོ་འདོད་ཆགས་ཟེར་ཡ་དེ་སྐྱོན་རེད། ཞེ་སྡང་ཟེར་ཡ་སྐྱོན་རེད། ད་དེ་མེད་པ་བཟོ་དགོས་འདུག་བསམ་པའི་ཐབས་ཤེས་བྱས་ནས་ཐབས་ཤེས་བྱེད་ཡག་ཅིག་དགོས་རེད་ཟེར་ན་ད་དུང་ཆགས་སྡང་ཡང་འཁྲུག་བསྡད་ཡག་ཅིག་ཡོང་གི་འདུག་བ། ཆགས་སྡང་ཆེར་འགྲོ་ཡ་བཟོ་རེད། ཆགས་སྡང་ཕར་མེད་པ་བཟོ་ཡག་ཅིག་གི་མཐུན་རྐྱེན་ཅིག་དང་རག་རྒྱུ་ཕར་བཞག་ད་དུང་ཡང་ཆགས་སྡང་འཁྲུག་བྱས་ནས་ནི་སེམས་འཁྲུག་བསྡད་མཁན་བཟོ་རེད། ཆགས་བསྡད་པའི་སྐབས་དེ་ལ་དེ་འདྲ་ཡོང་ཡ་དེ་རྒྱུ་མཚན་ག་རེ་རེད། ལས་ག་རེ་ཟེར་ན་ད་སྐྱེ་བ་སྔོན་མ་གི་སྦྱངས་ཡོང་དུས་ག་ན་འདིར་བཞག་གང་ལྟར་བྱས་ཀྱང་ཆགས་སྡང་འཁྲུགས་པའི་ཚེ། མ་རུངས་རྒྱུ་ངན་རིགས་སུ་བཅུག་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནས་རིང་ཁྱོད་དྲུངས་ནས་དབྱུང་བར་བྱ་ཟེར། ད་ང་ཚོ་ད་ལྟའི་མི་ཚེ་འདི་ལ་ཡང་ཆགས་སྡང་དེ་ཚོ་སྐྱོན་རེད་ད་ཟེར་ངོ་སྤྲོད་བྱེད་མཁན་མང་པོ་ཡོང་གི་ཡོད་རེད། ད་ཡིན་ནའི་རང་ཉིད་ཀྱི་སྐྱོན་ཡིན་པ་དེ་ག་ལ་གང་འཚམ་མགོ་ཚོས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་པའི་སྐབས་ལ་སེམས་དཔེ་དེ་བྱེད་ཆགས་སྡང་དེ་མེད་པ་བཟོ་མ་ཐུབ་པ་དེ་ག་རེ་བྱས་རེད་ཟེར་ན། ད་ནི་སྐྱེ་བ་སྔོན་མ་ལ་ཡ་རེད་བ། སྐྱེ་བ་སྔོན་མ་ལ་ཡ་ད་སོ་སོ་གི་ག་རེ་ཟེར་བ་རང་གཅེས་པར་འཛིན་པའི་གཅེས་འཛིན་ཤ་སྟག་བྱས་རེད་བ། རང་གཅེས་འཛིན་བྱས་གཞན་ཡལ་བར་དོར། དེ་འདྲ་བྱས་པའི་དབང་གིས་ཆགས་སྡང་ག་ཚད་སྐྱེས་པས་ན་གཡུག་བཞག་ཡ་ཅིག་སྣང་མེད་བཞག་བཞག་པ་ཅིག་ཆགས་སྡང་ཟེར་སྐྱོན་རེད་ད། ཆགས་སྡང་དེ་ཉེས་པ་ཀུན་གྱི་ད་རྒྱུ་ཅིག་རེད། དེ་ཡིན་དུས་དེ་མེད་པ་བཟོ་དགོས་བསམ་པའི་བསམ་བློ་ཁྱོན་ནས་འཁོར་མ་མྱོང་། རྒྱ་ཡན་དུ་བཏང་བཞག་ཅིག་རོ། བདག་པོ་མ་བརྒྱབ་པ་ཞིག་ང་ཚོ་ཡིན་ན་རྟ་ཁ་ལན་མེད་པ་ཞིག་རྟ་ཁ་ལན་མེད་པ་ནང་བཞིན། རྟ་ཡོད་རེད་བ། རྟ་དེ་ཚོ་ག་བ་འགྲོ་བཅུག་ནས་འགྲོ་ཤེས་དགོས་ན་དེ་ནི་འུ་ཚོམ་ཅིག་ལ་གཡང་ཡོད་པ་ཉེན་ཁ་ཡོད་རེད་བ། རྟ་དེ་རེད་བ། རྟ་ཁ་ལོ་ང་ཚོ་གི་རྟ་ལ་ཡ་བཀྲམ་མདའ་ཅིག་བཀྲམ་མདའ་ཟེར་གི་འདུག་བ། སྲབ་ཟེར་གི་འདུག་དེ་ཕར་དུ་འཐེན་བྱས་ནས་ལམ་ཁ་ལ་བཏང་གི་ཡོད་རེད་བ། དེ་མ་པ་ཅིག་ཁོ་རང་གང་འགྲོ་ཤེས་ན་གང་བྱུང་མང་བྱུང་འགྲོ་ཤེས་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་རང་གི་ག་རེ་ཟེར་དགོས་རེད། ཆགས་སྡང་བློ་སྐྱེ་གི་ཡོད་ན་ཡང་གཡུག་བཞག་ཡ་བྱས། བདག་པོ་མ་རྒྱག་པ་བྱས། ཆགས་སྡང་ཚེ་ཉེས་དམིགས་དུ་བལྟས་ནས་ད་འོ་དེ་ཕྱོགས་ལ་ཕྱིན་པས་ན་ད་ཅིག་སྡུག་ལ་རྒྱག་གི་རེད་བསམ་པའི་བསམ་བློ་གང་ཡང་མ་བཏང་པ་བྱས། སེམས་པས་དེའི་ཕྱོགས་ལ་འགྲོ་བཅུག་མ་འགྲོ་བཅུག་བཞག་ཞེས་ཕར་གཡུག་བཞག་དུས་དེའི་གི་འབྲས་བུ་དེ་ལ་ད་ད་ལྟ་གོམས་པའི་དབང་གིས་ད་ད་ལྟ་ཆགས་སྡང་གི་ཉེས་དམིགས་ཀྱི་བསམ་བློ་བཏང་ནས་མེད་པ་བཟོ་ཡ་ཐབས་ཤེས་བྱེད་ག་བྱེད་དགོས་ཞེས་ཆགས་སྡང་མེད་པ་བཟོ་མ་ཐུབ་རྒྱུ་མཚན་དེ་རེད། དེ་འདྲ་ཡིན་ཙང་ད་ད་ནས་བཟུང་སྟེ་རང་གཅེས་འཛིན་སྐྱོན་མཐོང་ནས་རེད་བ། རང་གཅེས་འཛིན་དེ་གིས་ད་འཁོར་བ་ལ་རིང་དུ་འཁོར་བཅུག་ཡོད་རེད། རེད་བ། འཁོར་བ་ལ་མར་འཁོར་བཅུག་མཁན་དེ་རང་གཅེས་འཛིན་འཁོར་བཅུག་ཡོད་རེད། ད་འཁོར་བ་ལ་མར་རིང་དུ་འཁོར་བཅུག་མཁན་དེ་ཁྱོད་རེད་ཤག་དེ་ཡིན་དུས་ད་རང་གཅེས་འཛིན་དབྱུང་དགོས་རེད། རང་གཅེས་འཛིན་དོར་དགོས་རེད། རང་གཅེས་འཛིན་ཕར་དབྱུང་གནས་ནས་ད་རང་གི་རྒྱུད་ནས་ཕར་དབྱུང་དགོས་རེད་ཟེར་དུས་ཕར་མེད་པ་བཟོ་དགོས་རེད། དེ་ཅིག་བྱས་རེད་བ། དེ་ནས་དེ་གཞུག་གུ་དེ་ལའང་དེ་རེད་ཤག་སྒྲུབ་པ་གང་བྱེད་དམིགས་སུ་མ་བཟུང་ཚེ། ལྟ་བ་དམན་པ་ཁོང་དུ་ཞུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་ཅི་བྱེད་གཞན་དོན་ཉིད་དུ་བྱ་ས། ད་ཁ་ཤས་ཀྱི་འདྲ་ཡིན་དགོས་རེད་བ། ད་ག་རེ་ཟེར་བ་རེད། ཆགས་སྡང་ཟེར་ཡ་དེ་སྐྱོན་དུ་མཐོང་ནས་ད་ང་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ཟེར། རེད་བ། གཅིག་གིས་སྒྲུབ་པ་ཉམས་ལེན་བྱེད་ཡ་གི་མཐུན་རྐྱེན་དེ་ཚོ་བསྒྲུབས་ནས་ད་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ཟེར་གཅིག་འགྲོ། ད་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་གི་ད་སྒྲུབ་པ་ཉམས་ལེན་བྱེད་ཡ་གི་སྐབས་མཚམས་སླེབས་ཚར་བའི་རྗེས་ལ་སོ་སོ་ད་གཅིག་གིས་སྒོམ་ཡིན་ནས་རྒྱག་ཡ་གི་གྲ་སྒྲིག་བྱེད་པའི་སྐབས་ལ་སྟན་ལ་མར་བསྡད་ཚར་བའི་རྗེས་ལ། རྐྱེན་ལ་བརྟེན་སྒྲུབ་པ་གང་བྱས་པ་དེ་ལམ་ལྷོང་མི་ཡོང་བའི་སྐབས་དེ་ལ་ལམ་དུ་མི་འགྲོ་ཡ། ཨང་དེ་ལ་རྐྱེན་བར་ཆད་ཡོང་བསྡད་ཡ། དང་པོ་སྒྲུབ་པ་ཉམས་ལེན་བྱེད་ཡ་འགོ་རྩོམ་ཚར་རེད། ཨང་དེ་སྒྲུབ་པ་ཉམས་ལེན་ཅིག་བྱས་བསྡད་པའི་སྐབས་ལ་ག་དུས་ཡིན་ནའང་དེ་རྐྱེན་ཅིག་མ་ཚང་པ་བྱས་ཨང་སྒྲུབ་པ་ཉམས་ལེན་བྱེད་ཡ་འགལ་རྐྱེན་འཕྲད་བསྡད་ཡ་དེ་འདྲ་ཡོང་གི་རེད་བ། ད་ཉམས་ལེན་བྱེད་ཡ་ལ་འགལ་རྐྱེན་འཕྲད་བསྡད་ཡ་མཐུན་རྐྱེན་དེ་རྦད་དེ་མ་ཚང་བ་དེ་འདྲ་ཡོང་བའི་སྐབས་དེ་ལ་ད་སྐྱེ་བ་སྔོན་མ་ག་རེ་བསམ་བློ་བཏང་དགོས་ལབ་ན་ལྟ་བ་དམན་པ་ཁོང་དུ་ཞུགས་པ་རེད་ས། ལྟ་བ་དམན་པ་ཟེར་དུས་ག་ལ་རང་སྐྱིད་པོ་བྱུང་ན་གཅིག་པ་རང་སྐྱིད་པོ་བྱུང་ན་ཡག་པོ་འདུག་གཞན་ག་རེ་བྱས་ནས་བྱས་བསམ་པའི་ལྟ་བ་དེ་ལྟ་བ་དམན་པ་ཟེར་གི་རེད། ལྟ་བ་དམན་པ་ཟེར་དུས་གཞན་ལ་དཔེ་སྣང་མེད་བཏང་ཡ། ང་རང་སྐྱིད་པོ་བྱུང་ན་འགྲིག་གི་རེད། ཁོང་ཚོ་ད་ག་རེ་བྱས་ནས་བྱས། ཁོང་ཚོ་སྐྱིད་ནའི་འདྲ་སྐྱིད་པོ་བྱུང་ནའི་འདྲ་ག་རེ་བྱུང་ནའི་ཁྱད་པར་མི་འདུག་བསམ་པའི་ལྟ་བ་ཅིག་ཡོད་རེད་བ། དེ་ལ་ལྟ་བ་དམན་པ་རེད། དེའི་ལྟ་བ་དམན་པ་དེ་ཞུགས་པའི་དབང་གིས་ད་ད་ལྟའི་ཚེ་འདི་སྐྱེ་བ་སྔོན་མ་གི་ད་དེ་འདྲའི་ཞིག་གོམས་གཤིས་ཆེ་བའི་དབང་གིས་ད་ལྟའི་ཚེ་འདི་ལ་ཡ་ད་ཅིག་གི་ལམ་སྒྲུབ་པ་བྱེད་ཡ་ཉམས་ལེན་བྱེད་དགོས་བསམ་པ་ཡིན་ན་ཡང་ལམ་ཉམས་ལེན་དམིགས་སུ་མ་འགྲོ་ཡ། དེ་ལ་འགལ་རྐྱེན་འཕྲད་བསྡད་ཡ་བར་ཆད་འཕྲད་བསྡད་ཡ་ཡོང་ཡ་དེ་ད་ལས་དེ་གི་ད་ཅིག་གི་ལས་ངན་འདི་གི་ད་མཚོན་ཆ་འདྲ་བོ་འདི་ད་རང་ལ་འཁོར་བ་ནི་རང་ལ་གནོད་ཀྱི་ཡོད་རེད། མཚོན་ཆ་གིས་ད་སོ་སོ་ལ་གནོད་ཀྱི་རེད་བ། མཚོན་ཆ་འདྲ་བོ་ཡིན་ན་སོ་སོ་ལ་སུ་ཕར་ཕྱོགས་ད་མཚོན་ཆ་གིས་གྲི་དང་མདུང་ཡིན་ན་སོ་སོའི་ལུས་ལ་འདི་འདྲ་ཅིག་ཡོད་ན་ང་ཚོའི་ལུས་ལ་གནོད་ཀྱི་འདུག་བ། ད་ལས་ངན་པ་དེ་ང་ཚོ་ལ་གནོད་ཀྱི་ཡོད་པ་ཡིན་དུས་ད་རང་ལ་འཁོར་བ་རེད། རང་ལ་ཚུར་རང་གིས་བྱས་བཞག་པ་དེ་རང་ལ་འཁོར་བ་རེད་ཟེར་གྱི་རེད་བ། གཞན་གྱིས་བྱས་བཞག་པ་དེ་རང་ལ་འཁོར་བ་རེད་ཟེར་གྱི་ཡོད་མ་རེད། ད་རང་གིས་བྱས་བཞག་པ་དེ་རང་ད་ལྟ་ག་དུས་བྱས་མེད། ད་ལྟ་བྱས་མེད། ག་དུས་བྱས་རེད་ཟེར་ན་སྐྱེ་བ་སྔ་མ་བྱས་པ་རེད་ཟེར་དགོས་རེད་བ། ད་བྱས་པ་ཡིན། སྐྱེ་བ་སྔ་མ་བྱས་པ་ཡིན་དུས་ད་ད་ལྟ་དེ་ནོར་འཁྲུལ་དེ་ཡོད་ན་ད་སྐྱེ་བ་ཕྱི་མ་ལ་དེ་འདྲའི་ནོར་འཁྲུལ་མི་ཡོང་ཆེད་དུ་ག་རེ་བྱེད་དགོས་རེད་ལབ་ན། ད་བྱ་བ་ག་རེ་བྱས་པ་ཡིན་ན་ཡང་རང་དོན་བསམ་པ་དང་མ་འབྲེལ་བ་ཅིག་དགོས་རེད། རང་ཉིད་སྐྱིད་པོ་བྱུང་ན་རང་ཉིད་བདེ་བོ་བྱུང་ན་བསམ་པའི་བསམ་བློ་མེད་པ་བྱས། གཞན་སྐྱིད་པོ་ཡོང་བ་ཤོག་གཞན་བདེ་བོ་ཡོང་བ་ཤོག་ཅེས་གཞན་དོན་གྱི་བསམ་པ་འབའ་ཞིག་གི་ཐོག་ནས་ད་ནི་རང་ཉིད་སྒོ་གསུམ་བྱ་བ་ག་རེ་བྱས་ནས་དེ་ཆེད་དུ་བཏང་དགོས་ཀྱི་རེད་ཟེར་དུས། ད་ད་ནི་ཅི་བྱེད་གཞན་དོན་ཉིད་དུ་བྱ། རེད་བ། ཅི་བྱེད་གཞན་དོན་ཉིད་དུ་བྱ། འདི་དེ་ཞུ་གོ་འདི་ལ། འདིར་བཞག་དགེ་སྦྱོར་གང་བྱེད། དགེ་སྦྱོར་གང་བྱེད་རང་རྒྱུད་མ་དུལ་ཚེ། ཚེ་འདི་ཕྱི་ཐབས་དང་དུ་བླངས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་ཐར་པ་འདོད་ལ་བསྒྲིམ་པར་བྱ་ས། ད་ང་ཚོས་འདིའི་ངོ་ར་དགེ་སྦྱོར་ཟེར་དུས་ག་ལ་ལུས་ངག་ཡིད་གསུམ་གྱི་དགེ་བ་བཅུ། ད་ལུས་ཀྱི་ཐོག་ནས་ཕྱག་འཚལ་མཆོད་པ་ཕུལ་ཡ་ལ་སོགས་པ་རེད་བ། ངག་གི་ཐོག་ནས་ཅིག་དགེ་བ་བསགས་ཡ་ལ་སོགས་པ། ད་མ་ཎི་བསགས་ཡ་ལ་སོགས་པ། ད་འདི་འདྲའི་མང་པོ་བསགས་བྱས་ནས་རང་གི་རྒྱུད་མ་དུལ་བ་ཟེར་དུས། མ་དུལ་བ་ཟེར་དུས་ཆགས་སྡང་གཉིས་ཆུང་མ་འགྲོ་བ། རེད་བ། དུལ་བ་ཟེར། དུལ་བ་དང་མ་དུལ་བ་ཟེར་དུས་སེམས་རྒྱུད་མ་དུལ་བ་ཟེར་དུས། ཆགས་སྡང་རགས་པའི་གཞན་དབང་དུ་གྲོལ་བ་དེ་སེམས་རྒྱུད་མ་དུལ་བ། ད་ཆགས་སྡང་མགོ་གནོན་ནས་གཞན་གཅེས་འཛིན་གྱི་བློ་སྐྱེས་དུས་ན་ད་ཆགས་སྡང་ད་ཅི་རེད། ད་གཞན་གཅེས་འཛིན་འམ། ཆགས་སྡང་གི་ཉེས་དམིགས། ཆགས་སྡང་གི་གཉེན་པོ་དེ་རང་གི་རྒྱུད་ལ་སྐྱེས་པས་ན་དུལ་བ་ཟེར་རེད། རེད་བ། སེམས་རྒྱུད་དུལ་བ། ད་དེ་འདྲའི་གི་དགེ་སྦྱོར་གང་བྱས་ནས་སེམས་རྒྱུད་དེ་མཁྲེགས་དང་མཁྲེགས་འགྲོ་གི་འདུག་ན། རེད་བ། སེམས་རྒྱུད་དེ་མཁྲེགས་སུ་ཕྱིན་པ་སྔར་ནང་བཞིན་སྔར་ལས་ཀྱང་སྡུག་གི་འདྲ་བོ་ཕྱིན་པ་ཡིན་ན་ད་འདི་ག་རེ་བྱས་རེད། རེད་བ། དངོས་གནས་བྱེད་ཡ་དེ་དགེ་སྦྱོར་དགེ་བ་ཞིག་བསགས་ག་བྱེད་ཀྱི་ཡོད་རེད་བ། ཁ་ནས་ཁ་འདོན་འདོན་གྱི་ཡོད་རེད། ལུས་ཀྱིས་ཕྱག་འཚལ་མཆོད་པ་ཕུལ་གྱི་ཡོད་རེད། རེད་བ། དེ་འདྲ་ཞིག་བསམ་བློ་བཏང་ག་བྱེད་ཀྱི་ཡོད་རེད་བྱས་ནས་རང་རྒྱུད་དེ་སེམས་མཁྲེགས་སུ་མཁྲེགས་སུ་འགྲོ་ཡ་བཟོ་འདྲ་ཅིག་ཆགས་པ་ཡིན་ན་ད་དེ་སྐྱོན་ཅིག་ཡོད་རེད། ད་སྐྱོན་དེ་ག་རེ་ཟེར་ན་སྐྱེ་བ་སྔོན་མ་ལ་ཡང་། སྐྱེ་བ་སྔོན་མ་དང་ རེད་བ། སྐྱེ་བ་སྔོན་མ་དང་ཚེ་འདི་ལ་ཡང་ཆ་བཞག་ན་འགྲིག་གི་འདུག་ཚེ་འདི་དང་སྐྱེ་བ་སྔོན་མ་གཉིས་ལ་ཡང་ཚེ་འདི་ག་རང་བསམ་བློ་བཏང་བསྡད་པ་དེ་གིས་བྱས་པ་རེད། སྐྱེ་བ་སྔོན་མའི་གང་ཟག་དེ་ག་ཚེ་ཁོ་རང་ཚེ་གཅིག་ཡོད་རེད་བ། དེ་རང་བསམ་བློ་བཏང་དེ་རང་གི་བདེ་སྐྱིད་བསྐྲུན་ཡག་གི་བསམ་བློ་ཤ་སྟག་ཅིག་བཏང་བསྡད་པ་བྱས། ད་ལྟའི་ཚེ་འདི་གི་ཡང་ཚེ་འདི་གི་མཐུན་རྐྱེན་སྒྲུབ་ཡག་དང་འགལ་རྐྱེན་སེལ་ཡག་ཁོ་ན་བསམ་བློ་བཏང་བསྡད་པའི་འབྲས་བུ་དེ་ལ་དེ་ནི་རང་རྒྱུད་མ་དུལ་བ་ཆགས་འགྲོ་གི་རེད། དགེ་སྦྱོར་བྱས་པས་ནི་ཡང་། དགེ་སྦྱོར་འདྲ་བོ་བྱས་པས་ནི་རང་གི་རྒྱུད་མ་དུལ་བ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་རང་རྒྱུད། དེ་འདྲ་ཡིན་ཙང་ད་ནས་བཟུང་ག་རེ་བྱེད་དགོས་རེད་ཟེར་ན། འཁོར་བ་སྐྱོན་དུ་མཐོང་། ཐར་པ་ཡོན་ཏན་དུ་མཐོང་བའི་ཐོག་ནས་འཁོར་བ་ཟེར་གྱི་ཡོད་རེད་བ། ད་ང་ཚོ་འཁོར་བ་ཟེར་དུས་སྐབས་ལ་ལས་ཉོན་གྱིས་འཁོར་ཚར་བའི་རྗེས་ལ་རྒྱུ་ལས་ཉོན་གཉིས་ཀྱིས་འཁོར་ཚར་བའི་རྗེས་ལ་ད་བདེ་བ་དེ་ཡོད་པའི་དབང་དུ་བཏང་ནས་བདེ་བ་དེ་ཡང་དག་པ་ཅིག་མ་ཡིན་པ་ཤེས། ད་བདེ་བ་ཟེར་ཡ་དེ་ཡང་དག་པ་དེ་ག་རེ་ཟེར་ན་ཐར་པའི་བདེ་བ་དེ་ཤེས། ཐར་པའི་བདེ་བ་ཟེར་ཐར་པ་ཟེར་ཡ་དེ་བདེ་བའི་གི་རང་བཞིན་ཅིག་རེད་རོ། ད་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ་དེ་ཐོབ་ཡ། ད་ཐར་པ་ཟེར་ཡ་ཅིག་ཐོབ་ཡ་གི་འབད་རྩོལ་བྱས་ནས་རིག་པ་སྒྲིམ་ཤོག་གསུངས་རེད། རིག་པ་སྒྲིམ་དགོས་ཀྱི་རེད། རིག་པ་མ་སྒྲིམ་པ་ཡིན་ན་ཚེ་འདི་རྐྱང་རྐྱང་བསམ་བློ་བཏང་ནས་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་བསམ་བློ་ཤ་སྟག་བཏང་བསྡད་པ་ཡིན་ན་དེ་ནས་བདེ་སྐྱིད་དེ་ག་རེ་ཟེར་སྡུག་བསྔལ་དེ་རྫོགས་མཐའ་མེད་པ་ཅིག་ཡོང་གི་རེད། རེད་བ། འཁོར་བའི་ནང་ལ་སྡུག་བསྔལ་རྫོགས་མཐའ་མེད་པ་ཅིག་ཡོང་གི། དེ་ཡིན་དུས་ག་ལ་ཐར་པ་འདོད་ལ་བསྒྲིམ་པར་བྱ། ཞེས་པའི་དོན་ཡིན་ས་རེད། དེ་ནས་དེ་གཞུག་གུ་དེ་ལ། ད་ཐར་པ་སྒྲུབ་པ་ལ་ཐར་པ་སྒྲུབ་པ་བྱེད་པ་ལ་ཨ་ལས་ཅིག་གི་ཆགས་སྡང་གི་བློ་དེ་ཚོ་རིམ་མ་ཆུང་བཏང་དགོས་ཀྱི་ཡོད་རེད། དེའི་གཉེན་པོ་སྒོམ་དགོས་ཀྱི་ཡོད་རེད། སྒོམ་ཡོང་དུས་ག་ལ་ད་ཅིག་གི་ས་ཆ་གཅིག་ལ་བསྡད་བྱས་ནས་ད་སྒོམ་དགོས་རེད་བ། ས་ཆ་གཅིག་ལ་བསྡད་ནས་སྒོམ་དགོས། འགྲོ་གི་འགྲོ་གི་ལ་སྒོམ་ཐུབ་མ་རེད་བ། ད་གནས་འདྲ་བོ་གཅིག་ལ་ཡར་བསྡད་བྱས་ནས་སྒོམ་དགོས་དུས་ད་སྡོད་མ་ཐག་ཏུ་གནས་དེ་ལ་མར་བསྡད་མ་ཐག་ཏུ་ཨོ་ད་བསམ་བློ་འདྲ་མ་འདྲ་ཁོ་སྔ་ཕྱིའི་ལས་ལ་འགྱོད་པ་འདྲ་བོ་སྐྱེས་བྱས་བསྡད་བསྡད་ཡོང་གི་འདུག་འགྱོད་པ་སྐྱེས་ཡོང་དུས་དེ་དགེ་བ་དེ་སྒྲུབ་ཡ་དེ་འགལ་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པའི་གི་ད་དེ་འདྲ་བྱས་ཡ་དེ་ག་རེ་ཡོང་གི་ག་རེ་བྱས་ཡོད་རེད་ལབ་ན་ད་བསྡད་འདུག་འདུག་མ་ཐག་ལ་བརྟགས་ཤིང་འགྱོད་པའི་ཚེ། ཁྲེལ་མེད་གསར་འགྲོགས་ཁ་གར་ས་སེ། ཁྲེལ་མེད་གསར་འགྲོགས་ཐོག་ཁ་འདྲེན་པ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་ཡོངས་ལ་འགྲོ་བློ་ཟབ་པར་བྱ་ས། བྱས་ཙང་ད་ལྟ་ཞུས་པ་ནང་བཞིན་བྱས་ནས་ད་ང་ཐར་པ་ཐོབ་དགོས་ཀྱི་འདུག་རེད་བ། ཐར་པ་ཟེར་ཡ་དེ་བདེ་བའི་རང་བཞིན་རེད་ཤག་ད་དེ་ཐོབ་ཡ་ལ་ཡང་ལམ་བསླབ་དགོས་ཀྱི་འདུག་རེད་བ། ལམ་བསླབ་པ་བྱེད་པ་ལ་ད་ཆགས་སྡང་གི་གཉེན་པོ་དང་དེ་ཚོ་སྒོམ་སྟངས་དེ་ཚོ་བསླབ་བྱས་ནས་ད་དེ་ཚོ་སྒོམ་དགོས་ཀྱི་འདུག་བྱས་ནས་དེ་ནས་ཆགས་སྡང་གི་གཉེན་པོ་དེ་ཚོ་བསམ། ཆགས་སྡང་ཉེས་དམིགས་དེ་ཚོ་བསམ་པའི་ཐོག་ནས་དེ་ནས་གདན་གཅིག་སྒང་ལ་བསྡད་པས་ན་གནས་འདྲ་པོ་ཅིག་ནང་ལ་ཡང་བསྡད་ཀྱི་རེད་བ། བསྡད་པའི་སྐབས་དེ་ལ་དེ་ནས་ཅིག་བསྡད་མ་ཐག་དེ་ལ་ཡང་གཅིག་གིས་སྔ་ཕྱི་གི་ལས་ལ་བརྟག་དཔྱད་བྱས་ཡོང་དུས་སྔ་མ་སྔ་མ་གི་བྱ་བ་ག་རེ་བྱས་ཡོད་མེད། སྔ་ཕྱིའི་ལས་ལ་བྱ་བ་ག་རེ་ག་རེ་བྱས་མེད་སོ་སོ་གི་སེམས་ནང་ལོགས་ལ་རྣམ་རྟོག་འདྲ་མ་འདྲ་ཅིག་འཁོར་ཡོང་གི་ཡོད་རེད། དེ་འདྲའི་བརྟག་དཔྱད་བྱས་ཡོང་དུས་འོ་ད་སྔ་ཕྱིའི་ལས་ལ་ཡག་པོ་བྱས་མི་འདུག་ངས་སྔོན་མ་ཡག་པོ་བྱས་མི་འདུག་སྔོན་མ་ལས་ཀ་དེ་འདྲ་དེ་འདྲ་བྱས་ཤག་བསམ་པའི་སེམས་ནང་ལ་འགྱོད་པ་སླེབས་ཡ་ཅིག་ཡོང་གི་ཡོད་རེད། སེམས་ནང་ལ་འགྱོད་པ་སླེབས་བྱས་དེ་ནས་ད་ལྟ་འདི་ཅིག་གི་ག་རེ་ཟེར་བ་རེད། ལམ་སྒྲུབ་ཡག་གི་ད་ཅིག་གི་ལམ་སྒྲུབ་པའི་སྐབས་ལ་མར་ས་ལ་མར་བསྡད་མ་ཐག་ཏུ་བསམ་བློ་དེ་འདྲའི་འཁོར་བྱས་ནས་རོ། དེ་ནས་འགྱོད་པ་སྐྱེས་བྱས་ནས་དེ་ནས་བསྡད་ཐུབ་ཀྱི་ཡོད་མ་རེད། བསྡད་པ་འགྱོད་པ་སྐྱེས་ནས་ད་དེའང་དེ་མཚམས་བཞག་མཚམས་བཞག་བཞག་བྱ་བ་ག་རེ་ནས་བྱེད་དགོས་ཡ་ཅིག་སྒང་ལ་ཤུགས་རྒྱབ་ཅིག་འགྲོ་བསྡད་དུས་སྐབས་ལ་ད་དེ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན་སྐྱེ་བ་སྔོན་མ་ལ་ཡང་ཁྲེལ་མེད་བྱས་པའི་གི་ད་སྐྱོན་རེད། འབྲས་བུ་རེད། ཁྲེལ་མེད་ཟེར་དུས་ཁ་སང་ང་ཚོ་ངོ་ཚ་ཁྲེལ་མེད་ཟེར་ཡོད། རང་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་མ་འཛེམ་དང་གཞན་རྒྱུ་མཚན་དུ་བྱས་ནས་ཉེས་སྤྱོད་མ་འཛེམ་པ་དེ་ལ་ཁྲེལ་མེད་དང་ངོ་ཚ་མེད་པ་ཟེར་གྱི་ཡོད། ད་ངོ་ཁྲེལ་མེད་ཟེར་དུས་སྐབས་ལ་གཞན་ག་རེ་བྱས་ནས་བྱས་ང་རང་ཅིག་བྱུང་ན་བསམ་པ་ཅིག་ཡོད་རེད་བ། ང་རང་ག་རེ་བྱུང་ང་རང་བྱུང་ན་གཞན་དག་ག་རེ་བྱས་ནས་བྱས་བསམ་པའི་གི་བློ་དེ་ཁྲེལ་མེད་ཟེར་གྱི་རེད། ད་དེ་བྱས་པའི་གི་ད་ནོར་འཁྲུལ་དེ་གིས་ད་རང་ཉིད་ད་ལྟ་ཅིག་གི་ལམ་སྒྲུབ་པའི་སྐབས་ལ་གནས་གཅིག་ལ་མར་བསྡད་པའི་སྐབས་ལ་འདུག་མ་ཐག་ཏུ་ཡང་བསམ་བློ་འདྲ་མ་འདྲ་འཁོར་བྱས་ནས་དེ་ནས་སྔར་བྱས་པའི་ལས་ལ་ཡང་འགྱོད་པ་སྐྱེ་བ་དེ་འདྲ་ཡོང་ཡ་དེ་ཁྲེལ་མེད་བྱས་པའི་འབྲས་བུ་རེད། རེད་བ། དེ་ནས་གསར་འགྲོགས་བྱས་པའི་འབྲས་བུ་རེད། གསར་འགྲོགས་ཟེར་དུས་གྲོགས་པོ་གསར་པ་གསར་པ་སྒྲིག་ཡ་རེད་བ། སྔ་མ་སྔ་མ་རྦད་དེ་ཅིག་གི་སྔ་མ་སྔ་མ་གཡུག་གསར་པ་གསར་པ་ལ་ཕར་གྲོགས་པོ་བསྟེན་དགོས་ཡ་བསྟེན་ཡ་དེ་འདྲའི་གསར་འགྲོགས་བྱས་པའི་འབྲས་བུ། དེ་ནས་གཞན་ལ་ངོ་དགའ་དཔེ་ལེགས་བྱས་པའི་འབྲས་བུ། ངོ་དགའ་བྱེད་ཡ་ད། གཞན་ལ་ངོ་དགའ་དཔེ་ལེགས་ཟེར་གྱི་འདུག་གཞན་ལ་དཔེ་ལེགས་བྱེད་ཡ་རེད་བ། སོ་སོ་ལ་ཡ་ཁེ་བཟང་ཅིག་དང་དེ་འདྲའི་ཅིག་གི་ཁེ་བཟང་ཅིག་དང་ད་ཅིག་གི་ག་རེ་ཟེར་བ་རེད། ད་ཐོབ་ཐང་ཅིག་རག་ཡ་གི་ཆེད་དུ་གཞན་ལ་ངོ་དགའ་དཔེ་ལེགས་འགྲིམ་ཡ་ཅིག་ཡོད་རེད་བ། དེ་གསུམ་གྱི་འབྲས་བུ་ལ་བརྟེན་ནས་དེ་ནས་རང་ཉིད་ད་ལྟ་བྱ་བ་སྒྲུབ་ཡག་གི་སྐབས་མཚམས་དེ་སླེབས་དུས་མར་ས་ཆ་ཅིག་མར་བསྡད་ཚར་དུས་བསྡད་མ་ཐག་ཏུའང་སྔ་ཕྱིའི་ལས་དྲན་བྱས་ནས་འགྱོད་པ་སྐྱེ་ཡག་གི་ཡོང་ཡག་གི་རྩ་བ་འདྲ་པོ་དེ་དེ་འདྲས་བྱས་པའི་འབྲས་བུ་རེད། དེ་འདྲས་ཡིན་ཙང་ད་ལྟ་ཡག་པོ་བྱེད་དགོས་རེད། ད་ལྟའི་ལུས་རྟེན་དེ་ལ་དེ་ནས་བརྟག་དཔྱད་ཡག་པོ་བྱས། རེད་བ། ག་འདྲས་སེ་འགྲོ་དགོས་འདུག་འགྲོ་སྟངས་ག་འདྲས་སེ་རེད། བསྡད་སྟངས་ག་འདྲས་སེ་རེད། རེད་བ། འགྲོ་བའི་སྐབས་ལ་བསམ་བློ་ག་རེ་བཏང་དགོས་འདུག་བསྡད་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་འདུག་འགྲོ་སྟངས་སྡོད་སྟངས་དེ་ཚོ་ལ་ཡང་གཟབ་པར་བྱ། རེད་བ། མི་མཉམ་དུ་འགྲོ་ན་ག་འདྲས་སེ་འགྲོ་དགོས་འདུག་སོ་སོ་གཅིག་པུ་བསྡད་ན་ག་འདྲས་སེ་བསྡད་དགོས་འདུག་རེད་བ། དེ་འདྲས་ཅིག་གི་འགྲོ་ལུགས་དེ་ཚོ་ཡག་པོ་བྱས། དེ་ནས་གྲོགས་བསྟེན་ན་ག་འདྲས་སེ་བསྟེན་དགོས་འདུག་རེད་བ། གྲོགས་བསྟེན་སྟངས་དང་། འགྲོ་སྟངས་དང་བསྡད་སྟངས་དང་ད་དེ་ཚོ་ཡག་པོ་ཅིག་གཟབ་པ་བྱེད་ཤོག་གསུངས་རེད། ད་འགྲོ་སྟངས་སྡོད་སྟངས་ རེད་བ། ད་ཁ་སང་ང་ཚོ་ཡ་གི་ཅིག་ཞུས་ཡིན་པ། གཅིག་པོ་འདུག་ན་སེམས་ལ་བརྟག། དེ་ནས་མང་པོ་རྣམས་ནི་ངག་ལ་བརྟག་ཟེར་བརྟག་དཔྱད་བྱེད་ཨ། འོ་དེ་འདྲའི་བྱས་ནས་གཅིག་པོ་བསྡད་པའི་སྐབས་ལ་ཡང་སེམས་ལ་གང་འདྲ་སེ་བརྟག་དཔྱད་བྱེད་དགོས་ཀྱི་འདུག་རེད་བ། སེམས་དེ་ག་པར་བཏང་དགོས་ཀྱི་འདུག་སེམས་བཏང་ས་དེ་ཡུལ་ག་རེད། བཏང་མི་རུང་བ་དེ་ཡུལ་ག་རེད། དེ་ཚོ་བསམ་བློ་ཡག་པོ་བཏང་ནས་དེ་ནས་སེམས་བདག་པོ་རྒྱག་དགོས་ཡ་གསུངས་ཡོད་བ། དེ་ནས་མི་མང་པོ་དཀྱིལ་ལ་ཡིན་ན་ཡང་སྐད་ཆ་ག་འདྲ་བཤད་དགོས་འདུག་བཤད་པའི་སྐབས་ལ་ག་རེ་བཤད་དགོས་འདུག་ཕ་རོལ་པོ་ལ་གནོད་པའི་སྐད་ཆ་བཤད་དགོས་རེད། མི་གནོད་པའི་སྐད་ཆ་བཤད་དགོས་རེད། དེ་འདྲའི་བསམ་བློ་བཏང་ནས་དེ་ནས་འགྲོ་བློ་གཟབ་པར་བྱ། གཟབ་གཟབ་བྱེད་དགོས་རེད་གསུངས་ཡ་ཅིག་རེད་བ། གཟབ་གཟབ་བྱས་པས་ན་དེ་ནས་ཁྲེལ་མེད་ཡོང་གི་མ་རེད། གསར་འགྲོགས་ཟེར་ཡ་དེ་ཚོ་ཡོང་གི་མ་རེད། གཞན་ལ་ངོ་དགའ་དཔེ་ལས་བཤད་དགོས་ཡ་ག་མི་འདུག་བ། ག་ཐུག་ག་ཐུག་དྲང་པོ་དྲང་བཞག་སྒང་ནས་འགྲོ་ཐུབ་པས་ན་དེ་ནས་དེ་སྐྱོན་དེ་ཡོང་གི་མ་རེད། སྐྱོན་དེ་མ་ཡོང་ན་མ་འོངས་པ་ལ་ཡང་ད་ཅིག་གི་ལམ་བསླབ་པའི་སྐབས་ལ་དེ་ནས་གནས་གཅིག་ལ་མར་བསྡད་པའི་དུས་དེ་ག་རང་གནས་གཅིག་ལ་བསྡད་པའི་སྐབས་དེ་ལ་རེད་བ། དེ་ཅིག་ཅིག་དུས་ཚོད་འདྲ་པོ་བཟོས་བྱས་ནས་དེ་འདྲ་ཅིག་བསྡད་ཀྱི་ཡིན་ཟེར་ཡ་ཅིག་གི་སྒང་ལ་ཏག་ཏག་བསྡད་ཐུབ་པ་ཅིག་བསམ་བློ་འདྲ་མ་འདྲ་མ་འཁོར་ཡ་ཅིག་དེ་ནས་སྔ་ཕྱིའི་ལས་ཀྱི་བསམ་བློ་འདི་འདྲའི་བྱ་བ་ངན་པ་བྱས་བཞག་པ་སོགས་རེད་དང་དེ་འདྲའི་གི་བསམ་བློ་འདི་འདྲའི་གང་ཡང་མ་འཁོར་བ་ཅིག་ཡོང་གི་མེད་འགྲོ། དེ་འདྲ་ཅིག་ཡོང་གི་ཡོད་ས་རེད། ཡང་དེ་འདྲ་ཅིག་རེད་ཤག་དེ་འགྲོ་བློ་གཟབ་པར་བྱ། ད་དེ་གཞུག་གུ་ལ་དེ་ཤག་ད་སོ་སོ་ལ་མགོ་སྐོར་བསླུ་བྲིད་ཐེབས་ཡ་ཅིག་ཡོད་རེད་བ། ཚེ་འདི་ལ་ང་ཚོ་མི་ཚེ་དེའི་ནང་ལོགས་ལ་མི་གཞན་གྱིས་ཡང་སོ་སོ་ལ་མགོ་སྐོར་བསླུ་བྲིད་བྱས་ནས་མགོ་སྐོར་ཐེབས་པ་ཐེབས་སོང་ཟེར་ཡ་མང་པོ་ཡོང་གི་འདུག་ང་ཚོ་ཁོ་མགོ་སྐོར་བཏང་སོང་། མི་གཅིག་མགོ་སྐོར་བཏང་སོང་ཟེར་མགོ་སྐོར་བསླུ་བྲིད་བྱས། ང་ཚོ་ད་མི་གཞན་གྱིས་བསླུ་བྲིད་ཀྱིས་མགོ་སྐོར་ཐེབས་ཡ་ཅིག་འདུག་ཨོ་ད་དེ་ག་རེ་རེད། དེ་བསམ་བློ་བཏང་སྟངས་ག་འདྲ་བཏང་དགོས་ལབ་ན་འདིར་བཤད། གཞན་གྱི་སྨུག་སྒྱུས་རང་ཉིད་བསླུས་པའི་ཚེ། རང་ཉིད་ང་རྒྱལ་རྟོགས་འདོད་ཆེ་བ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་གང་ལ་མདུད་པ་ཕྱུང་བར་བྱ་ཟེར། ད་གཞན་གྱི་སྨུག་སྒྱུ་ལབ་དུས་ཁ་སང་ང་ཚོ་འདིར་སྨུག་སྒྱུ་ལབ་དུས་ག་ལ་འདིར་ག་རེ་ཟེར་བ་རེད། གཡོ་སྒྱུ་འདྲ་བོ་རེད། གཡོ་སྒྱུ། གཞན་གྱི་གཡོ་སྒྱུ། གཞན་གྱིས་ད་སོ་སོ་ལ་ཡང་ཉེ་བ་མེད་ནས་ཡོད་དོན་དུ་ཅིག་བྱས་ཡ་ཅིག་ཡོད་རེད་བ། ང་ཚོ་གཡོ་སྒྱུ་ཟེར་དུས་མཁྱེན་སོང་ང་། ཁ་སང་དཔལ་འབྱོར་ཅིག་དང་ཁེ་བཟང་ཅིག་དང་ད་དེ་འདྲ་ལ་ཆགས་ནས་ཅིག་གི་སྤྱོད་ལམ་ཡག་པོ་མེད་ནས་ཡོད་དོན་དུ་བྱས་ཡ་ཅིག་དང་། ཅིག་གི་སྤྱོད་ལམ་ངན་པ་ཡོད་ནས་མེད་དོན་དུ་བྱས་ཡ་སོགས་རེད་དང་། ཡོན་ཏན་མེད་ནས་ཡོད་དོན་དུ་བྱས་ཡ་སོགས་རེད། སྐྱོན་ཡོད་ནས་མེད་དོན་དུ་བྱས་ཡ། ད་དེ་འདྲས་ཀྱི་རྣམ་གཞག་མང་པོ་ཞིག་བསམ་བློ་ནང་ལོགས་ལ་འཁོར་རེད་བ། དེ་འདྲས་ཀྱི་མེད་པའི་རྣམ་པ་སྟོན་པའི་ཆ་ནས་བཞག་ཡག་གི་ད་ཅིག་ཡིད་ཀྱི་ཉེས་པ་ཅིག་ལ་གཡོ་སྒྱུ་ཟེར་གྱི་རེད་རོ། ཉོན་མོངས་ཅིག་རེད། ད་གཡོ་སྒྱུ་ཟེར་དུས་ཉོན་མོངས་ཅིག་རེད། དེ་འདྲའི་དེ་སྟོན་པའི་གི་ཆ་ནས་བཞག་པའི་གི་ད་ཉོན་མོངས་ཅིག་རེད། ད་དེ་འདྲའི་གི་དབང་གིས་དེ་ནི་གང་ཟག་ཕ་རོལ་པོ་ལུས་ཀྱི་རྣམ་འགྱུར་བསྟན་དགོས་རོ། ལུས་ཀྱི་རྣམ་འགྱུར་བསྟན། ངག་ནས་སྐད་ཆ་བཤད་ཡོང་དུས་ག་ལ་ཨོ་ད་འདྲ་བོ་ཞིག་འདུག་བསམ་བྱས་ནས་དེ་ནི་མགོ་སྐོར་ཐེབས་འགྲོ་རོ། ཁོ་སྐད་ཆ་བཤད་སྟངས་དེ་དང་། ལུས་ཀྱི་སྐད་ཆ། ལུས་ཀྱི་རྣམ་འགྱུར་བསྟན་སྟངས་དེ་དང་ངག་གི་བརྗོད་པ་བརྗོད་སྟངས་དེ་ལ་བརྟེན་ནས་ཕལ་ཆེར་ཁོ་གི་ད་དེ་དྲང་པོ་ཡིན་ས་རེད་བསམ་པའི་བསམ་བློ་ཅིག་འཁོར། དེ་དག་ལ་བརྟེན་ནས་དེ་ནས་མགོ་སྐོར་བསླུ་བྲིད་བཏང་བྱས་ནས་དཔལ་འབྱོར་ཤོར་འགྲོ་ཡ། རེ་བ་ཐོབ་ཤོར་ཡ། སོ་སོ་གི་ཐོབ་ཐང་ཤོར་ཡ་ལ་སོགས་པ་ད་མང་པོ་ཅིག་ཡོང་གི་རེད་བ། འོ་དེ་འདྲའི་ཡོང་ཡ་གི་དེ་འདྲའི་ད་ལྟའི་ཚེ་འདི་ལ་ཡ། དེ་འདྲའི་གྲ་མ་འགྲིག་པ་ཡོང་ཡ་དེ་ག་རེ་བྱས་རེད་ཟེར་ན། རང་ཉིད་སྐྱེ་བ་སྔ་མ་འདི་དང་ཚེ་འདི་ལ་ཡ་ཆ་བཞག་ན། ཚེ་འདི་དང་སྐྱེ་བ་སྔ་མ་གཉིས་ཀ་ལ་སྦྱར་བས་ན་རང་ཉིད་ང་རྒྱལ་ཆེན་པོ་བྱས་པ། གཞན་དམན་པ་ལ་ལྟོས་ཏེ་རང་ཞི་བ་ཡིན་བསམ་པའི་ང་རྒྱལ་ཁོ་རང་ཁེངས་བྱས་ནས་གཞན་དམའ་ས་བཟུང་ཡ། རེད་བ། རང་མཐོ་བར་ལྟ་བ་ང་རྒྱལ་བྱེད་ཡ། དེ་ནས་གཅིག་གིས་དུས་ཅིག་ཆོག་ཤེས་རྒྱུན་ནས་མེད་པ། དཔལ་འབྱོར་གཅིག་གཅིག་བྱུང་ན་གཅིག་ལེན་རྐྱང་བྱེད་ཡ་ཅིག་རོ། སོ་སོ་ལ་རྦད་དེ་ད་ཅིག་འགྲིག་སོང་བསམ་པའི་ཆོག་ཤེས་གང་ཡང་མེད་པར་སྡུག་རྔམ་ཆེན་པོ་བྱེད་ཡ། རེད་བ། དཔལ་འབྱོར་ག་རེ་ཡིན་ནའི་ད་རྟོགས་འདོད་ཆེ་བ་ཟེར་དུས་ག་ལ་དེར་སྡུག་རྔམ་ཆེན་པོ། རྔམ་སེམས་ཆེན་པོ། གཅིག་གིས་ཆོག་ཤེས་མེད་དེ་ཉིད། འོ་དེ་འདྲའི་བྱས་པའི་གི་ལས་ཀྱི་ད་འབྲས་བུ་དེ་རང་ལ་ཚེ་འདི་ལ་ཡང་མི་གཞན་གྱི་གཡོ་སྒྱུ་གི་འོག་ནས་དེ་ནས་མགོ་སྐོར་བསླུ་བྲིད་ཐེབས་བྱས་ནས་དཔལ་འབྱོར་ཤོར་བ་ལ་སོགས་པ་དང་། ཐོབ་གོ་ས་ཤོར་བ་ལ་སོགས་པ་ད་དེ་འདྲའི་ཡོང་ཡ་དེ་ལས་འདི་གིས་བྱས་རེད། ལས་ངན་འདི་གི་མཚོན་ཆ་དེ་རང་ལ་འཁོར་ནས་དེ་ནས་ད་ལྟ་དཀའ་ངལ་དེ་འཕྲད་པ་རེད། ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། ད་ནི་གང་ལ་མདུད་པ་ཕྱུང་བར་བྱ་ཟེར། ད་ནི་ཟེར་དུས་ག་ལ་ད་ད་ལྟའི་ལུས་རྟེན་ད་ལྟའི་མི་ཚེ་འདི་ལ་ཡང་ཡུལ་ད་ག་རེ་དངོས་པོ་ག་རེ་ཡིན་ན་ཡང་རེད་བ། དངོས་པོ་ཡིན་ནའི་འདྲ། མིང་ཡིན་ནའི་འདྲ། ག་རེ་ཡིན་ན་ཡང་མདུད་པ་ཕྱུང་བར་བྱ་ཟེར། མིང་ཅིག་རག་ཡོད་ན་མིང་ཆུང་ཆུང་ཅིག་མ་གཏོགས་མེད་ཡོད་ན་དེ་ག་འགྲིག་གི་རེད། དཔལ་འབྱོར་ཡིན་ན་མེད། དཔལ་འབྱོར་ཡང་མང་པོ་མེད་ན་ཉུང་ཉུང་མ་གཏོགས་མེད་ན་དེ་འགྲིག་གི་རེད་བསམ་པ་ཅིག་དེ་ནས་གཉེན་ཉེ་ན་ད་ཉུང་ཉུང་ཅིག་མ་གཏོགས་མེད་ན་དེ་ག་འགྲིག་གི་རེད་བསམ་པའི་ད་གང་ལ་ཡིན་ན་ཡང་ཆོག་ཤེས་བྱས་བསྟེན་དགོས་ཀྱི་རེད། རེད་བ། གཅིག་ལ་ཡང་འདོད་པ་ཆེན་པོ་བྱས་གཅིག་ལ་ཆོག་ཤེས་བསྟེན་དུས་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡང་དཀའ་ངལ་འཕྲད་ཡག་རྒྱུ་ཅིག་རེད་བ། དེ་ཡིན་དུས་གང་ག་ཀུན་ལ་སྙོམས་པ་བྱས་ནས་གང་ག་ལ་ཕར་ཆོག་ཤེས་ཅིག་བསྟེན་དགོས་ཀྱི་རེད། ད་ནི་ཆོག་ཤེས། ད་ནི་གང་ལ་འདོད་པ་ཕྱུང་བར་བྱ། ད་དེ་གཞུག་གུ་ལ་ང་ཚོ་ད་ཆོས་ཉན་བཤད་བྱེད་པའི་སྐབས་ལ་ཆོས་ཉན་བཤད་བྱེད་ཀྱི་རེད་བ། ཆོས་ཉན་པའི་སྐབས་ཅིག་དང་བཤད་པའི་སྐབས་ཅིག་ཡིན་དགོས་འདུག་བ། ད་བཤད་པའི་སྐབས་དང་ཉན་པའི་སྐབས་དེ་ལ་ཡང་ཆགས་སྡང་གཞན་དབང་དུ་འགྲོ་ཡ་ཅིག་ཡིན་དགོས་འདུག་བ། ཆོས་ཉན་པའི་སྐབས་དེ་ལ་ཡང་ཆགས་སྡང་ཅིག་གིས་ཆོས་ཉན་དུས་སྐབས་ལ་ཡང་ག་རེ་ཟེར་བ། ད་ང་ཆོས་ཉན་ཡ་དེ་ག་རེ་བྱས་ནས་ཉན་གྱི་ཡོད་རེད། ད་ཅིག་གིས་བཤེས་གཉེན་འདི་གིས་གསུང་ཆོས་བཤེས་གཉེན་འདི་གིས་ད་ངོ་མ་ཆོད་པ་ཉན་ཡ། རེད་བ། འོ་ད་ཁོ་ང་ལ་ཡ་ཡག་པོ་ཅིག་ལབ་ཀྱི་རེད་བསམ་པས་རེད་བ། ངོ་མ་ཆོད་པ་ཉལ་ལ་སོགས་པ། ཨ་ནི་ཁོ་རང་གི་ཆོས་གསུང་པ་པོ་དེ་གཉིས་ཀྱིས་ང་ལ་ཡག་པོ་ཅིག་ལབ་ཀྱི་རེད་བསམ་པ། ཡང་ན་དེའི་ཉེ་འཁོར་གྱི་མི་དེ་ཚོས་ང་ལ་ཡག་པོ་ཅིག་ལབ་ཀྱི་རེད་བསམ་པ། ཆགས་པ་ཅིག་ཉན་ཉན་དེ་འདྲ་ཡོང་གི་ཡོད་རེད། ཆགས་པ། རེད་བ། དེ་ནས་ངས་ཆོས་ཉན་ག་འགྲོ་ཡ་དེ་ཁོང་ཚོ་ལ་ཕར་ཁ་གཏད་བཅག་དགོས་བསམ་པ་རེད་བ། མི་གཞན་པ་དེ་ཚོ་ལ་ཡ་ཁ་གཏད་བཅག་དགོས་བསམ་པ། ང་ཚོ་དེ་འདྲ་ཡོང་གི་རེད་བ་ད། ཆོས་དེ་ཉན་ནས་བླ་མ་དེའི་སྐུ་མདུན་ནས་ཆོས་དེ་ཉན་ནས་ཡིན་ཡག་པོ་སྦྱངས་ནས་ཁོང་ཚོ་ཁ་གཏད་བཅག་དགོས་རེད་བ། ཁོང་ཚོ་མེད་པར་བཟོ་དགོས། ཁོང་ཚོ་གི་ད་ཅིག་གི་ཡོན་ཏན་དེ་ཚོ་ལ་ཡ་ཁ་གཏད་བཅག་ནས་ཁོང་ཚོ་དེའི་ཡོན་ཏན་དེ་གཉའ་བཅག་དགོས་བསམ་པ། དེ་འདྲ་ཞིག་ཁ་གཏད་བྱས་ནས་ཉན་པས་ན། ད་ཞེ་སྡང་གི་ཀུན་ནས་ཉན་གྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་བླ་མ་གིས་ཆོས་བཤད་པའི་སྐབས་དེ་ལ་ཡང་ད་དཔལ་འབྱོར་ལ་ཆགས་པ། འཁོར་ལ་ཆགས་པ། དེ་འདྲའི་ཐོག་ནས་བཤད་ན་ཆོས་ཉན་པ་བཤད་པ་དེ་འདོད་ཆགས་ཀྱི་གཞན་དབང་དུ་འགྲོ་གི་འདུག་བ། འདོད་ཆགས་ལ་གྲོགས་འགྲོ་གི་འདུག་བ། དེ་ནས་ངས་ཆོས་བཤད་པ་པོ་རང་ཉིད་ཀྱིས་ཆོས་དེ་བཤད་པ་ཡིན་ན་ཁོང་ཚོ་མེད་པ་ཆགས་ཀྱི་རེད་བསམ་པ་རེད་བ། གཞན་པ་ཚོ་ཁ་གཏད་བཅག་ཡ་སུ་རེད། རེད་བ། ཆོས་བཤད་མཁན་གཞན་པ། ད་བླ་མ་དགེ་བའི་བཤེས་གཉེན་གཞན་པ་ཆོས་གསུང་རྒྱུ་དེ་ཚོ་ལ་ཡ་ཅིག་གི་འཁོར་དང་ལོངས་སྤྱོད་དང་དེ་ཚོ་མེད་པར་བཟོ་དགོས་བསམ་པའི་བསམ་པ་ཐོག་ནས་ཆོས་བཤད་པས་ན་ཞེ་སྡང་གི་ཀུན་ནས་བསླངས་ནས་ད་ཞེ་སྡང་གི་གྲོགས་ལ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ཉན་བཤད་གང་ལ་ཡིན་ན་ཆགས་སྡང་འགྲོ་བའི་ཚེ། ད་ཆོས་ཉན་པའི་གི་ཆོས་ཉན་མཁན་གྱི་ཡིན་ན་ཡང་ཆགས་པ་དང་ཞེ་སྡང་དབང་དུ་འགྲོ་གི་འདུག་ན། ཆོས་ཉན་མཁན་ཡིན་ནའི་འདྲ་འདུག་ཆོས་བཤད་མཁན་ཡིན་ན་དེ་འགྲོ་གི་འདུག་ན། ད་ག་རེ་བྱེད་པ་རེད་ཟེར་ན། དཔེ་ཆའི་ནང་ལོགས་ལ་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ། འདོད་ཆགས་ཞེ་སྡང་གཉིས་དེ་སྐྱོན་རེད། འདོད་ཆགས་ཞེ་སྡང་གཉིས་ཀྱིས་ང་ཚོ་སྡུག་བསྔལ་སྤྲད་ཀྱི་ཡོད་རེད་ཟེར་གསུངས་བཞག་པ་དེ་སྙིང་ལ་མ་བསམ་པ། བསམ་བློ་ཡག་པོ་ཞིག་མ་འཁོར་བ། རེད་བ། དཔེ་ཆའི་ནང་གསུངས་བཞག་པ་ཅིག་ཡོད་རེད་བ། དཔེ་ཆའི་ནང་གསུངས་བཞག་པ་དེ་ལ་ཡང་ཡག་པོ་ཞིག་བསམ་བློ་མ་བཏང་པ། རེད་བ། ཅིག་བརྟག་དཔྱད་མ་བྱས་པ་དེ་འདྲས་ཀྱི་ལན་པ་ཅིག་རེད་བས། དེ་ནས་རང་གཅེས་འཛིན་ཟེར་ཡ་དེ་སྐྱོན་ཡིན་པ་ཡག་པོ་ཞིག་བསམ་བློ་མ་བཏང་པའི་ལན་པ་ལ། དེ་ནས་ཆོས་ཉན་པའི་སྐབས་ལ་ཆགས་པ་དང་ཞེ་སྡང་དང་དེའི་དབང་དུ་བཏང་ཡ། རེད་བ། ཉན་མཁན་ཡིན་ནའི་དེའི་དབང་དུ་བཏང་ཡ། བཤད་མཁན་ཡིན་ནའི་དེའི་དབང་དུ་བཏང་ཡ་དེ། ད་སངས་རྒྱས་ཀྱི་བཀའ་ལ་ཡག་པོ་ཞིག་སངས་རྒྱས་ཀྱི་བཀའ་དེ་ཚོ་སློབ་སྦྱོང་ཡག་པོ་བྱས། སྐྱོན་ཡག་པོ་ཞིག་ཡིན་པ་བསམ་བློ་མ་འཁོར་བའི་རྟགས་རེད། ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། ད་ནི་ད་ད་ལྟ་ག་རེ་ཟེར་ན། ད་ཆོས་སྒྲུབ་ཡ་ལ་འགལ་རྐྱེན་ག་རེ་རེད། ཆོས་སྒྲུབ་ཡ་མཐུན་རྐྱེན་ག་རེ་རེད། ཆོས་སྒྲུབ་པའི་སྐབས་ལ་ཡང་བྱེད་དགོས་ཡ་ག་རེ་རེད། ཆོས་སྒྲུབ་པའི་སྐབས་ལ་བྱེད་མི་དགོས་པ་ག་རེ་རེད། ད་དེ་ཚོ་ཡག་པོ་ཞིག་བལྟས་ནས་དེ་ནས་སྤང་བླང་བྱེད་དགོས་རེད། ཆོས་སྒྲུབ་པའི་སྐབས་ལ་འདོད་ཆགས་ཞེ་སྡང་གཉིས་དེ་སྐྱོན་རེད། འགལ་རྐྱེན་རེད། དེ་དོར་དགོས་རེད། རེད་བ། ད་འདོད་ཆགས་ཞེ་སྡང་གཉིས་དེ་ད་ཆོས་སྒྲུབ་ཡ་ལ་འགལ་རྐྱེན་གཙོ་བྱེད་ཀྱི་ཡོད་རེད་བ། ཉོན་མོངས་རེད་བ། དེ་ཡིན་དུས་ད་འགལ་རྐྱེན་རིགས་དེ་ཕར་སེལ། མཐུན་རྐྱེན་རིགས་ཚུར་སྒྲུབ་བྱས་ནས། དེ་ནས་སྐྱོན་གྱི་ཕྱོགས་སྤང་ཡ་དང་ཡོན་ཏན་གྱི་ཕྱོགས་སྒྲུབ་ཡ། ད་སྐྱོན་གྱི་ཕྱོགས་ཉོན་མོངས་དུག་གསུམ་དེ་ཕར་སྤང་ཡ། ཡོན་ཏན་གྱི་ཆ་དེ་ད་བླ་མ་དགེ་བའི་བཤེས་གཉེན་ལ་དད་པ་བྱེད་ཡ། ཆོས་ལ་དད་པ་བྱེད་ཡ། རེད་བ། ཆོས་ཉན་མཁན་གྱི་ཆོས་གྲོགས་རྣམ་པ་ལ་སུ་ལ་ཡང་དག་སྣང་སྦྱང་ཡ། ཨོ་ད་དེ་འདྲ་བྱེད་དགོས་རེད། རེད་བ། དེ་འདྲ་བྱས་པས་ན་དེ་ནི་ཆོས་ཉན་བཤད་བྱེད་པའི་སྐབས་ལ་གནད་དུ་སོང་བ་ཅིག་འགྲོ་གི་རེད་གསུང་གི་རེད་རོ། དེ་ཡིན་དུས་ང་ཚོ་ནམ་རྒྱུན་བཤེས་སྤྲིང་ཁོ་རང་ནང་ལོགས་ལ་ཡང་ཁ་ལག་ཟ་ཡོང་དུས་ཁོ་རང་ཁ་ལག་ཟ་ཡོང་དུས་ཁོ་རང་ཆགས་སྡང་དང་ཞེ་སྡང་གི་དབང་གིས་བཏང་ནས་ཁ་ལག་ཟ་རྒྱུ་ཡོད་མ་རེད་གསུང་གི་རེད། ཁ་ལག་ཟ་ཡ་དེ་ལུས་འཚོ་ཡ་ཁོ་ན་རེད་མ་གཏོགས། རྒྱགས་པ་ཆགས་ཡ་ཆེད་དུ་མ་རེད། མཛེས་པོ་ཆགས་ཡ་ཆེད་དུ་མ་རེད། སྟོབས་ཡོང་ཡ་ཆེད་དུ་མ་རེད། ཁ་ལག་དེ་ལུས་འཚོ་ཡ་ཆེད་དུ་ཟ་གི་ཡོད་རེད་བ། དེའི་ཆེད་དུ་ཟ་གི་ཡོད་བསམ་པ། ལུས་དེ་ཡུན་རིང་པོ་གནས་པ་དེ་ཚོད་ཀྱིས་ཆོས་སྒྲུབ་ཡ་གི་མཐུན་རྐྱེན་ཡང་གོ་སྐབས་རག་པ། ཡུན་དེ་ཡུན་ཐུང་ཐུང་མ་གནས་པ་ན་དེའི་ཚོད་ཀྱིས་ཆོས་སྒྲུབ་པ་ཞིག་ན་ཆོས་སྒྲུབ་ཡ་མཐུན་རྐྱེན་མ་ཚང་བ་ཡིན་དུས། ཆོས་སྒྲུབ་ཡ་མཐུན་རྐྱེན་གྱི་ཚང་ཡ་གི་ཆེད་དུ་ལུས་རྟེན་དེ་ལ་ད་ལྟོ་ཆས་སྤྲད་གོས་གཡོག་པ་ཅིག་བྱེད་དགོས་རེད་གསུང་ཡ་བྱེད་པ། དཔེ་དེ་ནང་བཞིན་བྱས་ནས་ད་ཆོས་ཉན་བཤད་བྱེད་ཡ་དེ་ག་རེ་བྱས་ནས་ཉན་གྱི་ཡོད་རེད། ཉན་པའི་སྐབས་དང་བཤད་པའི་སྐབས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ལབ་ན། རང་རྒྱུད་འདུལ་བའི་ཆེད་དུ་ཆོས་ཉན་དགོས་ཀྱི་ཡོད་རེད། རང་རྒྱུད་འདུལ་བའི་ཆེད་དུ་ཆོས་བཤད་དགོས་ཀྱི་ཡོད་རེད། ད་ཆོས་ཉན་བཤད་བྱེད་པའི་སྐབས་ཆགས་སྡང་དབང་དུ་སོང་བ་ཡིན་ན་ད། སྐྱོན་དེ་ཚོ་ཡག་པོ་ཞིག་བསམ་བློ་མ་བཏང་བའི་སྐྱོན་རེད་གསུངས་རེད། ད་སྐྱོན་དེ་ཚོ་བསམ་བློ་ཡག་པོ་བཏང་ནས་དེ་ནས་སྤང་དགོས་ཀྱི་རེད། དེ་འགྲོ། སྐྱོན་སྤང་དགོས་རེད། དེ་འགྲོ་རེད་བ། དེ་ནས་དེ་གཞུག་གུ་ལ། འདིར་བཞག་བཟང་བྱས་ཐམས་ཅད་ངན་དུ་ལོག་པའི་ཚེ། དྲིན་ལན་ཐམས་ཅད་ལོག་པར་གཞལ་བ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་དྲིན་ཅན་སྤྱི་བོར་བླང་བར་བྱ། ད་ད་ལྟ་ང་རང་ཚོའི་མིའི་ནང་ལོགས་ལ་ཕར་བཟང་པོ་བྱེད་དུས་ཚུར་ངན་པ་བྱེད་མཁན་མང་པོ་ཞིག་ཡོང་གི་རེད་བ། བཟང་བྱས་ངན་ལན་ཟེར། ཇ་ལན་ཆུ་ལན་ཟེར། ད་གཏམ་ཁ་དཔེ་ལ་ཡིན་ན་ཇ་ལན་ཆུ་ལན་ཟེར་གྱི་བཟོ་རེད། དེ་རེད་ཡོང་གི་འདུག་ཕར་ཇ་སྤྲད་དུས་ཚུར་ཆུ་སྤྲད་ཡ་བཟོ་རེད། ཕར་ཡག་པོ་བྱེད་དུས་ཚུར་ད་ཅིག་གི་ངན་ལན་བྱེད་ཡ་བཟོ་རེད། ད་དེ་འདྲ་ཡོང་བསྡད་ཡ་ཅིག་ཡོང་གི་རེད་བ། ད་དེ་བསམ་བློ་ག་རེ་བཏང་དགོས་ལབ་ན། ད་རང་ཉིད་སྐྱེ་བ་སྔོན་མ་གྲངས་ལས་འདས་པ་ཅིག་རེད། དེའི་སྐབས་ལ་ཡ་ད་དྲིན་ལན་ལོག་འཇལ་བྱས་ཡོད་རེད། སོ་སོ་གི་ཕར་དྲིན་ལན་ལོག་འཇལ་བྱས་དུས་ཚུར་དེ་དྲིན་ལན་ལོག་འཇལ་བྱས་ཡ་ཅིག་ཁོ་རྒྱུ་མཐུན་པའི་འབྲས་བུ་ཡོང་གི་ཡོད་རེད། ད་རྒྱུ་མཐུན་གྱི་འབྲས་བུ། ཕར་དེ་ཡག་པོ་བྱས་ན་ཡག་པོ་ཡོང་དགོས་ཡ་ཅིག་ལ་ཡག་པོ་མ་ཡོང་བའི་རྒྱུ་མཚན་ག་རེ་རེད། དྲི་བ་བཏང་ན་ད་ལན་རྒྱག་དགོས་རེད་བ་ཡ། ཚེ་འདི་ག་རང་ཕར་ཡག་པོ་བྱེད་དུས་ཚེ་འདི་ག་རང་ཚུར་ཡག་པོ་བྱེད་དགོས་ཡ་ཅིག་ལ་ད་ནི་མ་བྱས་ཨང་། དེ་ལ་ཕར་ཡག་པོ་བྱེད་སའི་ཡུལ་དེ་ཉིད་ཀྱི་ཚུར་གནོད་པ་སྐྱེལ་ཡ་དེ་རྒྱུ་མཚན་ག་རེ་རེད་བསམ་ན། སྐྱེ་བ་སྔ་མ་བསམ་བློ་བཏང་ནས་ཕར་དེ་ཡག་པོ་བྱས་མི་འདུག་རེད་བ། བྲེལ་ལས་ལོངས་སྤྱོད་བྱས་པ་མང་པོ་ཅིག་རེད་ཤག་དེའི་ལས་འབྲས་རང་ལ་འཁོར་བ་རེད། རེད་བ། ལས་འབྲས་དེ་རང་ལ་འཁོར་ནས་ད་ལས་དེ་རང་ལ་འཁོར་རེད། ད་ལས་མཁན་མཚོན་ཆ་དེ་ཚུར་མཚོན་ཆ་ཟ་མཚོན་ཆ་འདྲ་བོ་དེ་ཚུར་རང་ལ་ཟུག་པ་རེད། རེད་བ། མཚོན་ཆ་འདྲ་བོ་དེ་རང་ལ་ཟུག་རང་ལ་འཁོར་བ་རེད། དེ་འདྲ་ཡིན་ཙང་ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། དྲིན་ཅན་སྤྱི་བོར་བླངས་ཟེར་དུས་སོ་སོ་ལ་དྲིན་བསྐྱངས་མཁན་ཅིག་ཡོད་ན། སོ་སོ་ལ་ཚུར་དྲིན་བསྐྱངས་མཁན་ད་ཕ་མ་སྤུན་མཆེད་རེད་བ། ཕ་མ་རེད་བ། གཙོ་བོ་ང་ཚོ་སྐྱེས་པའི་ཕ་མ་དེ་རེད། མ་ཕ་རེད། ད་དེ་ཚོ་སྤྱི་བོར་བླང་བར་བྱ་ཟེར་དུས་རྟག་ཏུ་ད་སོ་སོ་གི་ད་མགོ་ནང་ད་སོ་སོ་གི་ལུས་ཀྱི་མཐོ་ཤོས་དེ་ག་རེ་རེད། མགོ་དེ་རེད་བ། དེའི་མགོ་ལ་བཞག་ཡ་ཅིག་རེད་བ། སྤྱི་གཙུག་ལ་བཞག་ཡ་ཅིག་རེད་མ་གཏོགས་རྦད་དེ་མཐོང་ཆུང་བྱེད་ས་མ་བྱེད་གསུང་གི་རེད། སྤྱི་གཙུག་བླང་བར་བྱ་ཟེར་གི་འདུག་སྤྱི་གཙུག་ལ་ཟེར་དུས་ད་མཐོ་ཤོས་དེ་མགོ་རེད། ད་དེ་ལ་པུས་མོ་བཙུགས། ཨ་ནི་རྒྱ་གར་དེ་ཚོ་གིས་ཅིག་བྱེད་ཀྱི་འདུག་ལག་པ་པུས་མོ་གཏུག་གི་འདུག་རྒྱ་གར་དེ་ཚོ་རྒན་རིམ་བརྩི་ཡིན་དུས་ག་ལ། རྒན་གཞོན་གོ་རིམ་བརྩི་ཡིན་དུས་ག་ལ་ལག་པ་དེ་ས་ལ་སོ་སོའི་ལག་པ་དེ་ཕ་གིའི་རྐང་པ་ལ་གཏུག་གི་འདུག་རྐང་པ་ལ་གཏུག་བཞིན་མགོ་ལ་བཞག་གི་འདུག་བྱས་ཙང་ད་དེ་སྤྱི་གཙུག་བླངས་པའི་སྐད་ཆ་མ་རེད། གཞན་མ་གཏོགས་ཁོང་ཚོ་མགོ་ལ་ཁྱེར་ཤེས་སྤྲོ་ནི་མ་རེད་ཡ། ཁོང་ཚོ་མགོ་ཁྱེར་ཟེར་གི་མ། ད་སྤྱི་གཙུག་དེ་འདྲས་བླང་དགོས་རེད། ད་དྲིན་ཆེན་དེ་ཚོ་སྤྱི་གཙུག་བླང་བར་བྱ། རེད། དེ་ཡིན་དུས་ད་དེ་འདྲས་རེད་ཤག་ཕར་བཟང་པོ་བྱས་ན་ཚུར་ངན་པ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་རོ། སྔོན་མ་འབྲོམ་སྟོན་པ་གིས་ཆོས་རྗེ་ལ་གསུངས་པ་རེད། ད་འབྲོམ་སྟོན་པ་རྦད་དེ་བདག་ཉིད་ཆེན་པོ་ཞེ་པོ་ཅིག་རེད། ཕར་ཡག་པོ་ཞེ་དྲག་བྱེད་དུས་ད་ཁ་ཤས་ངན་པ་དེ་འདྲ་ཡོང་གི་ཡོད་ཟེར་རོ། དེ་འདྲས་འབྲོམ་སྟོན་པ་གིས་ཆོས་རྗེ་ལ་བཀའ་འདྲི་ཞུས་རེད། ད་ག་རེ་རེད། ང་ཚོ་གིས་ཕར་མི་ལ་མཐུན་རྐྱེན་སྦྱར་ཡག་པོ་ག་ཚད་བྱས་ན་ཚུར་ངན་བྱེད་མཁན་དེ་འདྲ་ཡོང་གི་འདུག་ད་དྲིན་ལན་ལོག་འཇལ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་གང་འདྲ་བྱེད་དགོས་རེད། བཀའ་འདྲི་ཞུས་པ་རེད། དེ་དུས་དེ་ཆོས་རྗེ་གིས་ལན་ཁ་ཐོག་ག་རེ་གསུངས་རེད་ཟེར་ན། ཨ་ལས་ཨ་ནི་དེ་བཟང་པོ་བྱེད་ས་ཚུར་ཕར་བཟང་པོ་བྱེད་ན་ཚུར་ངན་བྱེད་མཁན་དེ་ཚོ་ཏོག་ཙམ་ཕར་རྒྱང་རིང་ཙམ་བསྡད། རྒྱང་རིང་ཙམ་བསྡད་གསུངས་རེད་མ་གཏོགས་ད་ལྟ་དེ་བསམ་བློ་བཏང་སྟངས་དེ་ཚོ་གསུངས་ཡོད་མ་རེད། རྒྱང་རིང་ཙམ་བསྡད། དེ་ལས་ལན་ངན་པ་མ་སློག་ད་ག་ད་ཚུར་ངན་པ་ཕར་ཡག་པོ་བྱེད་ཚུར་ངན་པ་སློག་ཡོང་དུས་དེའི་ལན་ངན་པ་མ་སློག་གཡུག་ཞོག་བཏང་སྙོམས་བཞག་ཞོག་གསུངས་པའི་ལོ་རྒྱུས་འདུག་ད་དེ་ད་ལྟ་དེ་བློ་སྦྱོང་དེ་ན་བྱས་ན་བསམ་བློ་བཏང་སྟངས་ཤེས་ཡོང་དུས་དེ་འདྲའི་བཀའ་འདྲི་ཞུ་ས་དང་དེ་འདྲའི་གང་ཡང་མེད་པས་ན་དཔེ་ཆ་འདི་ལ་བལྟས་ནས་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་ཡང་དེ་འབྲས་བུ་ཅིག་རྒྱུ་ཅིག་ཡོད་རེད། རྒྱུ་ག་རེ་རེད་ཟེར་དུས་ཡང་དྲིན་ལན་ལོག་འཇལ་བྱས་པ་རེད་ཤག་བསམ་བློ་བཏང་ཐུབ་མཁན་ཅིག་ཡོད་ན། དེ་ནས་ད་ལྟ་ག་དྲིན་ལན་ལོག་འཇལ་བྱེད་མཁན་མི་དེ་ལ་ཡང་ཞེ་པོ་ཅིག་མ་དགའ་བ་འདྲ་བོ་དང་གཅིག་གི་སེམས་ནང་ལ་ཕོག་ཐུག་འདྲ་བོ་དེ་ཡོང་གི་ཡོད་མ་རེད། རེད་བ། ད་དེ་ཚོ་ལས་འབྲས་དེ་ཚོ་བསམ་བློ་ཡག་པོ་བཏང་པས་ན། ད་ཅིག་ག་རེ་ཟེར་བ་རེད། སེམས་གནད་དུ་ཡོང་ཡས་ཅིག་རེད་བ་ཡ། ང་ཚོ་ནམ་རྒྱུན་གསུང་གི་ཡོད་བ། ང་ཚོ་བོད་པའི་ཁ་རྒྱུན་ལ་ཡ་ད་ལས་རེད་ལས་རེད་ཟེར་ཅིག་ཡོང་བསྡད་ཀྱི་འདུག་བ། ད་ལས་རེད་ལས་རེད་ཁ་ཙམ་མ་ཡིན་པར་དངོས་གནས་བསམ་བློ་བཏང་བྱས་ནས་དེ་འདྲའི་བསམ་བློ་འཁོར་ཐུབ་པས་ན་དངོས་གནས་གོད་ཆག་འདྲ་བོ་དཀའ་ངལ་འདྲ་བོ་ག་རེ་འཕྲད་པས་ན་སེམས་གཏན་དུ་གནས་ཐུབ་ཡས་ཅིག་རེད་བ། ཞེ་པོ་ཅིག་རྦད་དེ་སྡུག་བསྔལ་ཁུར་བྱས་ནས་སྡུག་བསྔལ་མི་ཡོང་བ་དེ་ལས་བསམ་བློ་བཏང་ན་ཡོང་གི་ཡོད་རེད། ལས་འབྲས་བསམ་བློ་བཏང་ན་ཡོང་གི་ཡོད་རེད་བ། དེ་གསུང་གི་ཡོད་རེད། ད་དེ་གཞུག་གུ་དེ་ལ། དེའི་གཞུག་གུ་དེ་ལ་འདིར་བཞག་འདོད་དང་མི་འདོད་ཐོག་ཏུ་བབས་པ་རྣམས། མགར་བ་རང་གི་རལ་གྲིས་བསད་པ་ལྟར་ཟེར། མགར་བ་རང་གི་རལ་གྲིས་བསད་པ་ལྟར། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་སྡིག་པའི་ལས་ལ་བག་ཡོད་བྱ། ད་ང་ཚོ་འདི་འཁོར་བ། འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད། ཡིན་ནའི་འདོད་པ་སྡུག་བསྔལ། འདོད་པ་དེ་བདེ་སྐྱིད་རེད། དེ་ཕུང་། མི་འདོད་པ་སྡུག་བསྔལ་རེད། སྡུག་བསྔལ་ནི་ཐོག་ཏུ་བབས་པ་ཅིག་ཡོང་བསྡད་ཡག་ཅིག་འདུག་སྡུག་བསྔལ་རྫོགས་མཐའ་མེད་པ་ཡོང་། བདེ་བ་ནི་ད་རེ་ཟུང་རེ་ཟུང་མ་གཏོགས་མེད་དེ་ཉིད་ཅིག་འདོད་པ་དེ་རག་ཡ་མེད་དེ་ཉིད་ཅིག་མི་འདོད་པ་དེ་མི་འདོད་བཞིན་དུ་རག་བསྡད་ཡ་ཅིག་ཡོང་གི་འདུག་བ། ད་དེ་ག་རེ་རེད་ཟེར་དུས་ག་ལ་དཔེ་བཞག་ཡོང་དུས་རལ་གྲི། དཔེར་ན་ལྕགས་བཟོ་མཁན་ལྕགས་བཟོ་གྲི་བཟོ་མཁན་གྱི་ད་མགར་བ་ཡོད་རེད་བ། ང་ཚོ་ཡིན་ན་མགར་ཟེར་གི་རེད། ད་དེང་སང་ཡིན་ན་བཟོ་གྲྭ་བཟོ་པ། བཟོ་པ་ཟེར་གི་རེད། བཟོ་གྲྭ་མ་རེད། བཟོ་པ། བཟོ་པ་དེ་ཚོ་གིས་སོ་སོ་གི་ལྕགས་བརྡུང་། ལྕགས་བརྡུང་ཚར་བའི་རྗེས་ལ་གྲི་བཟོ། གྲི་ཡག་པོ་དེ་འདྲ་བཟོས་བྱས་ནས་ད་སོ་སོ་རྦད་དེ་སྒྲོག་བཟོ་གི་ཡོད་རེད་བ། ཡིན་ན་ཡང་དེ་མཐའ་མ་དེ་ལ་རལ་གྲི་རང་གིས་ཡག་པོ་བཟོས་བྱས་ཡོད་གྲི་དེ་ཉིད་ཀྱིས་སོ་སོ་སོ་དེ་གྲི་དེ་གིས་སོ་སོ་བསད་ཡ་དེ་འདྲ་ད་དེ་འདྲ་ལོ་རྒྱུས་དེ་འདྲ་མང་པོ་འདུག་བ། ལོ་རྒྱུས་མང་པོ་འདུག་རེད་བ། དེ་ནས་རང་གིས་བཟོས་པའི་རལ་གྲི་གིས་རང་བསད་པ་ནང་བཞིན། རང་གིས་རྦད་དེ་གཞན་བསད་ཡག་གི་ཐབས་ཤེས་ཅིག་བཟོ་གི་ཡོད། ད་བཟོ་ཡག་དེ་རལ་གྲི་གི་ག་རེ་ཟེར། རལ་གྲི་བཟོ་དགོས་རྒྱུ་མཚན་དེ་གཞན་གསོད་ཡག་གི་ཐབས་ཤེས་ཅིག་བཟོ་གི་ཡོད་རེད། ཡིན་ནའི་མཐའ་མ་དེ་ལ་དེས་བཟོས་བྱས་པའི་གྲི་དེ་རང་གིས་རང་བསད་པ་ནང་བཞིན་བྱས་ནས། དེ་ནས་རང་གིས་བཟོས་པའི་གི་ལས་དེ་ཉིད་ཀྱིས་རང་བསད་ཀྱི་ཡོད་རེད། རང་ལ་འཁོར་གྱི་ཡོད་རེད། རང་ལ་མི་འདོད་པ་ཡོང་གི་ཡོད་རེད། རང་ལ་འདོད་པས་ཕུང་གི་ཡོད་རེད། ད་འདོད་པས་ཕུང་བ་དང་མི་འདོད་པ་ཐོག་ཏུ་བབས་པ་ཡོང་ཡ་དེ་རང་གི་སྡིག་པ་བསགས་པའི་འབྲས་བུ་རེད། དེ་འདྲ་ཡིན་ཙང་ད་ད་ལྟ་ག་རེ་བྱས་ན་སྡིག་པའི་ལས་ལ་བག་ཡོད་བྱ་ཟེར་དུས་སྡིག་པ་ལ་འཛེམ་ཟོན་བྱེད། འོ་ཟེར་ཆོག་ར། བག་ཡོད་ལབ་དུས་ག་ལ་འཛེམ་པ་ཟེར་གི་ཡོད་ར། ལུས་ངག་ཡིད་གསུམ་སྤྱོད་ལམ་བསྲུངས་པ་དེ་ལ་བག་ཡོད་ཟེར་གྱི་འདུག་བ། འོ་ད་སྡིག་པ་ཟེར་ཡ་དེ་བྱེད་རྒྱུ་མི་འདུག་མ་གཏོགས་སྡིག་པའི་གི་ད་གང་ཡིན་ན་ཡོང་གི་འདུག་ཟེར་བ། དེ་གི་འབྲས་བུ་དེ་གང་ཡིན་ན་ད་རང་ལ་སྨིན་གྱི་འདུག་ད་དེ་བག་ཡོད་བྱེད་དགོས་འདུག་བག་ཡོད་ཟེར་གྱི་འདུག་བ། ང་ཚོ་བག་ཡོད་ཟེར་བག་མེད་ཟེར་གྱི་འདུག་བ། ད་ང་ཚོ་བག་མེད་བྱས་པའི་གི་ད་ད་ལྟ་དེ་འདྲའི་ལས་ངན་པ་དེ་འདྲ་བསགས་འགྲོ་གི་ཡོད་རེད། བག་མེད་ལབ་དུས། རང་གི་སེམས་ཡིན་ན་གང་བྱུང་མང་བྱུང་བཏང་བཞག་བྱས་རེད་བ། ལུས་ཡིན་ན་ག་རེ་བྱས་ནས་གཡུག་བཞག་བྱས། དེ་བྱ་བ་ངན་པ་དང་བཟང་པོ་དང་དེ་འདྲའི་སྐད་ཆ་བསམ་བློ་མ་འཁོར་བ་བྱས། ལུས་རྦད་དེ་གང་བྱུང་མང་བྱུང་ག་རེ་བྱས་ནས་བྱེད་འཇུག་ཡ་བཟོ་འདྲ་ཅིག་འདུག་བ། འོ་ད་དེ་ལ་བག་མེད་རེད་ཤག་དེ་བྱས་ནས་དེ་ནས་དེའི་ཤུགས་ཀྱིས་ད་ཉེས་པ་བསགས་ཡོང་གི་རེད། ལུས་ངག་གི་ཉེས་པ་བསགས་ཡོང་གི་རེད། དེ་འདྲ་ཡིན་ཙང་ད་སྡིག་པའི་ལས་ལ་བག་ཡོད་བྱ། འོ་ད་སྡིག་པ་བསགས་རྒྱུ་མི་འདུག་བསམ་བག་ཡོད་བྱེད་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ། ངན་སོང་རྣམས་སུ། ངན་སོང་རྣམས་སུ་དུས་འགར་མྱོང་བ་ཡང་། བདག་མཁན་རང་གིས་མདའ་ཡིས་བསད་པ་ལྟར། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། དེ་བས་སྡིག་པའི་ལས་ལ་བག་ཡོད་བྱ། ད་དཔེ་སྦྱར་སྟངས་དེ་ཁ་ཁ་ཁ་རེད་མ་གཏོགས་གཞན་གཅིག་པ་རེད་ཤག་ད་ང་ཚོ་སྐྱེ་བ་སྔོན་མ་ལ་ཡང་ངན་སོང་ལ་སྐྱེ་བ་བླངས་མྱོང་ཡོད་རེད་རོ། སྐྱེ་བ་སྔོན་མ་ནས་བཟུང་ད་ངན་སོང་ལ་སྐྱེ་བ་བླངས་མ་མྱོང་མེད་རེད། ད་ང་ཚོས་ནམ་རྒྱུན་གསུང་གི་ཡོད། བླ་མ་མང་པོ་གསུང་གི་འདུག་རོ། ང་ཚོ་གི་སྐྱེ་གནས་ད་རྙིང་ཤོས་འདྲ་བོ་དེ་ངན་སོང་རེད་ཟེར་གི་རེད། ད་ངན་སོང་ཁོ་རང་ར་སྐོར་རྒྱབ་བསྡད་ཅིག་སྐྱེ་གནས་འགྲོ་བ་རིགས་དྲུག་ཡོད་རེད་བ། འགྲོ་བ་རིགས་དྲུག་ནང་ལོགས་ལ་ད་སྐྱེ་གནས་རྙིང་ཤོས་འདྲ་བོ། ད་ཅིག་གི་ཕ་ཡུལ་རྙིང་ཤོས་འདྲ་བོ་དེ་ངན་སོང་རེད། ངན་སོང་ནང་ནས་དམྱལ་བ། ད་དེ་འདྲའི་སྐོར་ར་རྒྱབ་བསྡད་དུས་སྐབས་ལ་ངན་སོང་སྐྱེས་པའི་སྐབས་ལ་ད་ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད་བ། དེ་མྱོང་ཡ་དེ་ག་རེ་རེད། ད་དེ་བདག་མཁན་དཔེ་ལ་བྱ། བདག་མཁན་ཟེར་དུས་མདའ་བཟོ་མཁན་གྱི་གང་ཟག་དེ་གཉིས་ཀྱིས་མདའ་ཡག་པོ་བཟོས། དེ་གཉིས་མདའ་དེ་གཉིས་ཀྱིས་སོ་སོ་བསད་བསྡད་ཡ་དེ་འདྲ་ལོ་རྒྱུས་དེ་འདྲ་བཤད་འདུག་རེད་བ། དེ་འདྲ་བྱས་ནས་དེ་ནང་བཞིན་བྱས་ནས་རང་གིས་བཟོས་པའི་ལས་དེ་རང་གིས་མྱོང་བ་རེད། བྱས་མི་འདུག་ཟེར་བ། ད་ཡིན་དུས་རང་གིས་བཟོས་པའི་ལས་དེ་རང་གིས་བཟོས་པ་རེད་མྱོང་བ་རེད་མ་གཏོགས་གཞན་གྱིས་བཟོས་པའི་ལས་དེ་རང་ལ་མྱོང་བ་དེ་འདྲ་མ་རེད་འདུག་བ། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། ད་སྐྱེ་བ་ཕྱི་མ་མན་ཆད་ལ་ངན་སོང་གི་སྡུག་བསྔལ་དང་། འཁོར་བ་གི་སྤྱི་ཡི་སྡུག་བསྔལ་དེ་འདྲ་མི་ཡོང་བའི་ཆེད་དུ་སྡིག་པའི་ལས་ལ་བག་ཡོད་བྱ། རེད་བ། སྡིག་པའི་ལས་ལ་ད་གཅིག་པ་རེད་ཤག་སྡིག་པའི་ལས་ལ་བག་ཡོད་བྱ་ཟེར་དུས་སྡིག་པ་ལ་འཛེམ་ཟོན་བྱེད་ཟེར། རེད་བ། འཛེམ་ཟོན་བྱེད་དགོས་ས་སྡིག་པ་བྱེད་དགོས་རེད་བ། སྡིག་པ་ལ་ཡ་ད་སྡིག་པ་ཨོ་ད་དེ་སྡིག་པ་རེད། ད་སྡིག་པ་རེད་ཟེར་ཆོག་ར། ང་ཚོ་ཨོ་སྡིག་པ་མ་བསགས་སྡིག་པ་མ་བསགས་ཟེར་བྱས་ཁ་ལ་ལབ་པ་ནང་བཞིན་ལུས་ཀྱི་ཐོག་ནས་སྡིག་པའི་ལས་ལ་མི་འཇུག་པའི་དེ་ད་བག་ཡོད་བྱེད་པའི་ད་བག་ཡོད་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་བས་སྡིག་པའི་ལས་ལ་བག་ཡོད་བྱ། འོ་ཡ་ད་དེ་ཐ་མ་དེ་བཞག་གི་འདུག་ཐ་མ་དེ། ད་ཐ་མ་དེ། ཐ་མ་དེ་དེ་རེད་ཤག་ཁྱིམ་གྱི་སྡུག་བསྔལ་ཐོག་ཏུ་བབས་པ་ཡང་། བསྐྱངས་པའི་བུ་ཚས་ཕ་མ་བསད་པ་ལྟར། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་རྟག་པར་རབ་ཏུ་བྱུང་བར་རིགས་གསུངས་རེད། ད་ང་ཚོ་ཁྱིམ་ཟེར་ཡ་ཞིག་འདུག་ཁྱིམ་ཟེར་དུས་ད་ཅིག་བསྡུས་མིང་ཟེར་བསྡུས་ས་འདྲ་བོ་ཞིག་རེད་བ། ཅིག་གི་མི་སྐྱེ་ས་འདྲ་བོ་ཞིག་མ་རེད་པས། ཁྱིམ་ཟེར་དུས་མི་སྐྱེ་ས་འདྲ་བོ། མི་འཚར་ས་འདྲ་བོ། མི་འབྱུང་ས་འདྲ་བོ་དེ་ལ་ཁྱིམ་ཟེར་གྱི་ཡོད་རེད་བ། ད་ཁྱིམ་དེ་སྡུག་བསྔལ་དེ་རྒྱུན་མ་ཆད་པ་ཞིག་ཡོད་རེད་རེད་བ། ཁྱིམ་ནང་ལོགས་ལ་ད། ཁྱིམ་ནང་ལོགས་ལ་ད་བུ་ཡིན་ན་བུ་མ་སྐྱེས་པའི་སྡུག་བསྔལ། སྐྱེས་ན་སྐྱེས་པའི་སྡུག་བསྔལ། མ་སྐྱེས་ན་མ་སྐྱེས་པའི་སྡུག་བསྔལ། ད་དེ་འཚར་ལོངས་མ་བྱུང་བའི་སྡུག་བསྔལ། ད་མང་པོ་ཞེ་པོ་ཅིག་གྲ་མ་འགྲིག་པ་མང་པོ་ཞིག་ཡོད་རེད་བ། ཁྱིམ་ཚང་ནང་ལོགས་ལ་གྲ་མ་འགྲིག་པ་མང་པོ་ཞིག་ཡོད་རེད་བ། ད་དེ་འདྲས་ཀྱི་མང་པོ་ཞིག་ཡོང་གི་རེད། དེ་ནས་ཐ་མ་ཐ་མ་དེ་ལ་བུ་ཡག་ཅིག་གི་གསོ་སྐྱོང་བྱེད་པའི་རང་གི་གཅེས་པའི་གསོ་སྐྱོང་བྱེད་པའི་གི་བུ་དེ་ཡིན་ན་ཡང་ཕ་མ་བསད་ཡག་ལ་སོགས་པ་ད་འཇིག་རྟེན་ནང་ལ་མང་པོ་ཡོང་གི་འདུག་བ། ད་དེ་འདྲས་ཡོང་ཡག་དེ་ག་རེ་བྱེད་དགོས་རེད་ཟེར་ན། ལས་ངན་དེ་ཕ་མ་བསད་ཡག་དེ་ད་རང་གི་ཡང་སྐྱེ་བ་སྔོན་མ་ལ་ཡང་། ད་དེ་ནང་བཞིན་བྱས་ནས་དྲིན་ལན་ལོག་འཇལ་བྱེད་ཤེས་པ། རེད་བ། དྲིན་ལན་ལོག་འཇལ་བྱེད་པའི་འབྲས་བུ་དེ་ད་ཚེ་འདི་གི་རང་གི་བུ་གིས་ཡང་ཕ་མ་བསད་ཡག་རེད་བ། རང་གི་ཉེ་བའི་གཉེན་གཅིག་གིས་རང་བསད་ཡག་འོ་ད་དེ་འདྲས་ཡོང་ཡག་དེ་རང་ཉིད་ཀྱི་སྐྱེ་བ་སྔོན་མ་ཕར་ཡག་པོ་བྱས་ནས་ཚུར་ད་ཚུར་ཡག་པོ་བྱས་ནས་ཕར་བཟང་ངན་ནི་བཟང་ལན་མ་བྱས་པ་ཞིག་ངན་ལན་བྱས་པའི་འབྲས་བུ་དེ་འཁོར་བ་རེད། དེ་འདྲ་ཡིན་ཙང་ད་དུས་རྟག་ཏུ་ད་ལྟའི་གི་མི་ཚེ་འདི་ལ་དུས་རྟག་ཏུ་དགེ་བའི་ཕྱོགས་ལ་འཇུག་དགོས་ཀྱི་རེད། ད་དགེ་བའི་ཕྱོགས་ལ་འཇུག་པ་བྱེད་པ་ལ་ཁྱིམ་ནང་ལོགས་ལ་དཀའ་ལས་ཁག་པོ་རེད་བ། ཁྱིམ་ནང་ལོགས་ལ་ད་ཅིག་དགེ་བའི་བྱ་བ་འཇུག་ཟེར་ཡ་དེ་དུས་རྟག་ཏུ་དམ་པའི་ཆོས་སྒྲུབ་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཡིན་དུས་ཁྱིམ་ནས་ཁྱིམ་མེད་པར་བཅོམ་ལྡན་འདས་ཀྱི་རྗེས་ལ་འཇུག་རིགས་པ་རེད། བཅོམ་ལྡན་འདས་ཡིན་ན་ཡང་ད་ཅིག་གི་ཁྱིམ་ཡག་པོ་དེ་འདྲས་ཅིག་ཡོད་རེད་རོ། རྒྱལ་ཁང་དེ་འདྲས་ད་མཐུན་རྐྱེན་ཡག་པོ་དེ་འདྲས་རྙོག་དྲ་གང་ཡོད་མ་རེད་བྱས་ཡིན་ན་ཡང་ང་ཚོ་ལ་མིག་དཔེ་སྟོན་ཡ་ཆེད་དུ། བཅོམ་ལྡན་འདས་ཀྱིས་ད་ང་ཚོ་ཅིག་གི་སྡུག་བསྔལ་གྱི་མནར་བསྡད་མཁན་སེམས་ཅན་དེ་ཚོ་ད་མིག་དཔེ་སྟོན་ཡ་ཆེད་དུ་བཅོམ་ལྡན་འདས་ཁོ་རང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་རབ་བྱུང་གི་མཛད་པ་མཛད་པའི་ལོ་རྒྱུས་ཡོད་པ། མཛད་པ་12ནང་གཅིག་རེད་བ། ད་རབ་བྱུང་གི་མཛད་པ། ཡིན་དུས་ག་ལ་བཅོམ་ལྡན་འདས་ཁོ་རང་ལ་དཀའ་ངལ་ཡོད་པའི་སྐད་ཆ་མ་རེད། ད་ཁྱིམ་ཟེར་ཡ་དེ་སྡུག་བསྔལ་ཀུན་གྱི་གཞི་ཡིན་པ་ཅིག་ཡིན་པ་ངོ་སྤྲོད་གནང་ཡ་དང་། དེ་ནས་ཅིག་གི་མ་འོངས་པའི་སེམས་ཅན་དེ་ཚོ་ཡང་བཅོམ་ལྡན་འདས་ཁོ་རང་གི་རྗེས་སུ་འཇུག་བཞིན་དུ་དེ་ནས་ཅིག་གི་ཐར་པའི་གོ་འཕང་ཐོབ་ཡ་གི་རྐྱེན་ལ་ཁྲིད་ཡ་གི་ཆེད་དུ་བཅོམ་ལྡན་འདས་དངོས་སུ་ཁོ་རང་དོན་བྱས་ནས་དེ་ནས་རབ་ཏུ་བྱུང་བའི་མཛད་པ་མཛད་དགོས་རྒྱུ་མཚན་དེ་རེད་དོ། དེ་ཡིན་དུས་ད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ། ད་ཁྱིམ་ནས་ཁྱིམ་མེད་པར་ད་རབ་ཏུ་བྱུང་རིགས་པ་རེད་ཟེར། ད་དེ་ཡག་ཤོས་རེད། རེད་བ། དོན་ཉུང་བྱ་ཉུང་ཟེར་གི་རེད་བ། ད་ཅིག་གི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དུ་ཡིན་ཅེ་ན་དོན་ཉུང་བྱ་ཉུང་རེད། ད་དངོས་གནས་བྱས་ན་རབ་བྱུང་ཟེར་ཡ་དེ་དོན་ཉུང་བྱ་ཉུང་རེད། རེད་བ། དོན་ཉུང་བྱ་ཉུང་ཟེར་དུས་ག་ལ་བསམ་བློ་ཉུང་ཉུང་ཅིག་རེད། བསམ་བློ་ཉུང་ཉུང་ཡིན་པ་དེ་ལ་བྱ་བ་ཉུང་ཉུང་ཅིག་རེད། བསམ་བློ་ག་རེ་ཉུང་ཉུང་རེད་ཟེར་ན། ད་དངོས་གནས་བྱས་ན་རབ་ཏུ་བྱུང་བ་ཟེར་དུས་ཐར་པ་དོན་གཉེར་གཉིས་སྐྱེས་དེ་གཉིས་ཀྱི་མི་གཅིག་ཡིན་པའི་སྐད་ཆ་རེད་བ། དེ་ནི་ཐར་པ་དོན་གཉེར་ཐོབ་ཡག་གི་ཐབས་ཤེས་རང་བྱེད་མ་གཏོགས་ཕྱི་གི་གཅིག་གི་དཔལ་འབྱོར་དང་དེ་ཚོ་ལ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཆ་དེ་ཅིག་མ་ཆགས་དུས་སྡུག་བསྔལ་ཉུང་བ་ཡོད་རེད་ད། དོན་ཉུང་བ་ཡོད་རེད། ལས་ཀ་ག་རེ་ཟེར་བྱ་བ་ཉུང་བ་ཡོད་རེད། དེ་འདྲ་ཡིན་ཙང་ད་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་རབ་བྱུང་ལ་ཡང་ད་དེ་འདྲས་ཀྱི་ད་ཅིག་ཕན་ཡོན་ཡོང་གི་ཡོད་རེད། རེད་བ། བྱ་བ་བྱས་པས་ན་བྱ་བ་སྤུས་དག་པོ་ཅིག་སྒྲུབ་ཐུབ་ཡ། ལས་ཀ་ཅིག་འགོ་བརྩམས་པས་ན་དེ་བར་དུ་ལས་ཀ་དེ་ཡང་ད་མཇུག་འཁྱོལ་བ་ཅིག་ཡོང་ཐུབ་ཡ། དེ་ནས་བསམ་བློ་འདྲ་མ་འདྲ་བཏང་མི་དགོས་ཡ། དེ་ལ་བརྟེན་ནས་ལས་ཀ་འདྲ་མ་འདྲ་མེད་དེ་ཉིན་ཅིག་ཐར་པ་སྒྲུབ་ཡ་ཁོ་ནའི་ཅིག་གི་བྱ་བ་མ་གཏོགས་གཞན་པ་ལས་ཀ་མེད་དེ་ཉིན་ཅིག་ཆགས་བསྡད་དུས་ད་ཆོས་རྟག་པར་ད་དམ་པའི་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་ཡ་ཅིག་རེད་དེ་ཡོད་རེད་བ། འོ་ད་དེ་འདྲས་ཀྱི་རྟེན་རབ་ཏུ་བྱུང་བ་དེ་རིགས་པ་རེད། འོ་དེ་འདྲས་ཅིག་འོ་ད་དེ་འདྲས་ཅིག་ཡིན་ཙང་ད་དེའི་ཚིགས་བཅད་དེ་དེའི་ཁ་ཐུག་དེ་བཞག་ཤེས་ན་ཡག་ས་རེད་རོ། ཚིགས་སུ་བཅད་པ། རབ་ཏུ་བྱུང་རིགས་ཟེར་ཡ་ཅིག་